བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོའི་བརྙན་ཐུང་བྱེད་མཁན་ཚང་མ་ལ། བཀྲ་ཤིས་བདེ་ལེགས། ཚོགས་མི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ང་ཚོ་འདི་ལྟད་མོ་འདི་ཏིས་ཅིག་ད་ཐམ་ནེལ་ལྟ་ན་ཧ་གོ་ཡོད་རེད། ང་ཚོ་གི་སྔོན་མ་མྱང་ཀྱོག་ཨོ་དེ་ག་སྐོར་བཤད། མྱང་ཀྱོག་ལབ་ན་ར་ད་ང་ར་ནི་ཁ་ཐུག་ད་སྔོན་ཆད་ང་ཚོ་ལབ་སི་ཊོ་རི་བཤད་བྱེད་ར། ངས་ལབ་སི་ཊོ་རི་བཤད། ཁོ་གིས་ཡང་ལབ་སི་ཊོ་རི་བཤད་མེད་རེད། ངས་ནི་སེཌ་སི་ཊོ་རི་ཅིག་བཤད་འོ་རེད་ལ་ཟེར། སྔོན་ཆད་ལབ་སི་ཊོ་རི་བཤད་འདི་རྗེས་ལ་ག་རེ་བྱུང་སོང་འདི་བཤད་འོ་རེད་བསམ་སོང་ར། ད་དགོངས་དག་ད་ཁོ་འོ་འདི་མ་རེད་ལ་ཟེར་ར། ངས་ནི་སེཌ་སི་ཊོ་རི་བཤད་འོ་རེད་ལ་ཟེར། ལགས་སོ། ལབ་སི་ཊོ་རི་བཤད། འོ་དེ་ནས་ཨ་ནི། ཨ་ནི་ང་ཚོ་ད་འདི་ལ་ཨ་ཇ་སི་མ་བྱས་ཡ་པོ་ཆེ། ང་ད་ལྟ་འདི་བྱེད་དུས་ཡ་ག་རེ་ཞིང་ཁ་ལ་ཆུ་བཏང་དུས་པའིབ་འོ་རེད་ཤིང་། ཨ་ནི་ད་ལྟ་ཁ་ལག་ཟ་ག་འདི་བརྙན་ཐུང་འདི་བཟོས་དུས། ཁོ་རང་ད་རྙིང་པ་གྱོན་ས་ང་ལས་རྙིང་པ་གྱོན་ལ་སེཌ་སི་ཊོ་རི་བཤད་དུས་ཁྲ་ཁྲ་པ་ཁྲ་གྱོན་ནས་མི་ཡག་པོ་མཐོང་མ་རེད། ཞིག་ཡ་དུག་ལོག་བྱས་དཔེ་བྱས་ཅ་སེམས་པོ་འགྲོ། ད་ལྟ་ར་ལས་རེད། ཁོ་ད་རྐང་ཚ་གཉིད་དུ་བཟོ་བ་ལས་ཞོགས་ཀས་བཟོས་ཕྱིན་པ་ཡང་དེ་དེ་ཅེ་ཌིས་ཊར་བན་འགྲོ་ཆ་སི་ར་ནི་བཟོས་ར་མ་སི། ད་ལྟ་གཞི་ནས་ཚུར་དང་པོ་ཡོད་སོང་བཟོས་དུས་ར་ང་ཚོ། ཨ་ནི་ང་ཚོ་ད་འགོ་འཛུགས་ཡ་ཁ་ལ་ན་ད་ང་རང་གི་ཆ་ལ་དེ་ཕྱི་ས་དགའ་བོ་བྱེད། ཆ་ལ་དེ་ཚ་ཆེན་ཏིས་ཅིག་མ་འཆམ་བྱས་ནང་ལ། ཨ་ནི་ང་རང་གི་ལོག་པ་ཐོན། ལོག་པ་ཐོན། ཨ་ནི་ནི་ཡང་སྐྱོམ་ཅིག་ལ་དེ་ཕྱིར་ད་དེ་དུས་སྤུ་གུ་མེར་སྐྱིད་པོ་འདུག་ང་རང་གི་ཟ་བཏུང་འཁྱམ། མི་ཧ་གོ་གོ་ར། མང་ཆེ་ད་ཧ་གོ་གོ་ཤེས་ཟ་ནི་ཅེ་དེ་ཚོ་མ་ཤེས་ན་འགྲིག་མ་ར། ལས་ཧ་གོ་ཆེ་སྐྱིད་པོ་ཅང་དེར་ཨ་ནི་རྗེས་ནས་གོང་ཁ་ཆགས་ས། ཨ་ནི་ཏིས་ཅིག་གོ་བ་འཆམ་པ་དགོངས་དག་ད་ཁོ་སྐྱེས་མར་བྱེད་དོ་བྱས་ལ། ད་ངེད་ཀྱི་ཡིན་རྒྱུ་ང་ཚོ་གི་འདི་ཁྲོམ་བཤད་དགོས་དེ་ག་རེ་ལབ་ན་ར། ཁ་ཤས་ད་དེང་སང་ཀ་པལ་དེ་འདྲའི་ནང་ཟ་བ་དེ་ཚ་སྐུ་དུ་ཚང་མ་བེ་ཊ་བེ་ཊ་ཐལ་ལ་ཅིག་རེ་ཌི་མེཌ་ཨ་ནར་སམ་བར་འགྲོ་ཚང་མ་རག་དོ་ཞོ་མངར་མོ་དེ་འདྲའི་ང་ཚོ་ལ་སྔོན་མ་ཨེ་འདྲ་རག་མ་སོང་ལ་ཡིན་པ། ད་འདི་ཚང་མ་ཡོད་ན་ཡང་ད་དེང་སང་དུས་ཚོད་དེ་ལ་པུ་ར་དཀའ་ངལ་འདུག་ཀྱང་ལས་དོ་རེད། ཨེ་འདྲའི་སྐྱིད་པོ་འདུག་ར། དོག་རོག་གོར་པོ་དེ་འདྲའི་རྒྱུག་གི་འདུག་ར། ད་འདོད་ཁོང་ཚོ་ག་ལས་འདུག་དཀའ་ངལ་འདུག་སྡུག་པོ་འདུག་ཨེ་འདྲ་འདུག་ལས་དོ་ཡང་ཁོང་ཚོ་དཀའ་ངལ་འདུག་ཨ་ནི་ང་ཚོ་སྐབས་ལ་སྔོན་མ་90སྐབས་ལ་ཌི་པི་རེ་ཤན། དུས་ཐོག་ཁོང་ཆེན་ཐའི་རོ་ཌི་ད་པུ་ར་ནག་པོ་ཡ་དེ། དེ་འདྲ་ཡོད་མ་རེད། ཌི་པི་རེ་ཤན་ཐའི་རོ་ཌི་ཨ་ནི་ག་རེ་དང་མང་པོ་ཞིག་ན་ཚ་འདུག་ཨ་ནི་མི་ཡིན་ཞིང་། དེ་འདྲའི་ང་ཚོ་སྐབས་ལ་མགོ་ཡི་ཚུགས་མེད་ཧ་གོ་མེད་ར། ཊེན་ཤན་འགྲོ་དང་ད་འདི་གཅིག་པོ་རེད་ས། གྲོད་ཁོག་ལྟོགས་ཡས་ད་རེས་ཟ། ཨ་ནི་ད་རེས་ས་ནི་བསམ་བློ་མེད། ད་ད་རེས་རྒྱག་ཡས་དང་ཟ་ཡས་བྱས་ལྟོ་རེས་བྱས། ས་ནི་ག་རེ་བྱེད་ཡོད་འདི་ཧ་གོ་མེད་ར། ད་འོ་འདི་སྒང་ལ་ར་ད་ང་ཚོ་གི་དེ་བརྙན་ཐུང་འགྲོ་སོ་དེང་སང་དུས་ཚོད་དེ་ལ་བརྙན་ཐུང་ནང་པུ་ར་སྐྱིད་པོ་སྐྱིད་པོ་འགྲོ་མཐོང་གི་འདུག་ད་པུ་ར་ལ་ཅིག་བེ་ཊ་བེ་ཊ་ཚང་མ་ར་སྐྱོ་རུ་མཐོང་གི་འདུག་ར། ང་ཚོ་ཁ་ཆེ་རེད། དེ་འདྲས་ཅིག་ག་ལ་ཁྲོམ་ཅིག་བཤད་ར། ད་ཁ་ཤས་ཅིག་ང་ཚོ་ལ་ལྟ་ནས་ཁ་ཤས་ང་ཚོ་འགྲོ་མྱངས་འདོད་ན། ད་དེ་གས་འོང་ཅོ་ཅོ་དང་ཨ་ཅག་དེ་གས་ཨེ་འདྲས་མྱངས་འདུག་ཨ་ལ་ནི་དེ་འདྲས་བསམ་བློ་འགྲོ་ཅིག་འཁོར་གི་ར། ད་ཁ་ཤས་སེམས་པ་སྡུག་གི་མ་ར་ཡ། ད་ཤེས་ན་ང་ཚོ་ཨེ་འདྲས་ལྟ་དེ་དུ་ཁང་པ་སྐྱིད་པོ་ཊི་ཝི་སྐྱིད་པོ་བེ་ཊི་རི་ཆབ་ཁང་ཚང་མ་སྐྱིད་པོ་ཡོད་ར། ད་ཨེ་འདྲས་ལྟ་དུ་ཨེ་འདྲས་འདི་སྐྱིད་པོ་ར་ཡ་ལ་ར་ང་ཚོ་གིས་དཀའ་ལས་དཔེ་མྱངས་ཡོད་ད་ར། དེང་སང་དུས་ཚོད་དེ་འདྲ་ལོ་ཆུང་ཆུང་དེ་འདྲ་གི་ཏིས་ཅིག་དཀའ་ལས་རྒྱག་ར་ནི་སྐད་གྲགས་ཡོད་བྱེད་ད་ཡ། ད་དེ་དུས་ང་ཚོ་སྐབས་ལ་ང་ཚོ་ཡི་དཀའ་ལས་དཔེ་རྒྱག་ཡོད་ད། གཞི་ནས་ད་དེ་ར་ར་ད་མི་གི་ངས་ད་ཨེག་སེབ་བྱེད་རོགས་བྱེད་མེད་རང་ཚོ་ལ། ཨེག་སེབ་མ་བྱེད་སྣང་བ་མ་འགྲོ་འདྲ་བྱེད་གོ་ར། ད་ད་ལྟ་ཕྱིས་སོང་ན་ད་ག་ལེ་ག་ལེ་བྱེད་ད་སོ་སོ་ལ་ཅིག་བྱེད་དུ། ཨ་ནི་མི་གི་དེ་འདྲ་བྱེད་སྣང་བ་འགྲོ་གོ་ར། ད་ཨེ་འདྲ་འགྲིག་ཤག་མེད་ད་ད་འགྲིག་ཤག་བསམ་དེ་ད། ཨོ་ད་ཨེ་འདྲ་ཅིག་གང་ལ་ར་ད་བཟོས་གོ་བསམ་ས་ད་འོ་དེ་རེད། ཤེམ་ན་ང་ཚོ་གི་དཀའ་ལས་རྒྱག་རྒྱུ་དེ་སྙིང་རྗེ་ཁྱོད་ཚོ་ཁོང་ཚོ་དཀའ་ལས་རྒྱག་ན་ང་ཚོ་ཁ་ཆེ་བ་རེད་ལ་སེ་གི་རོ་ཡ། འོ་དེ་ལས་ད་རྟག་པ་ང་ཚོ་དེ་ལ་སྤུ་གུ་ཆུང་ཆུང་དང་མི་ཆེན་པོ་ཚང་མ་ལྟ་ཡི་འདུག་ཡ། རྟག་པ་སྐྱིད་པོ་རྐྱང་མིན་པ་བྱས་མཚམས་མཚམས་སོ་སོ་ཅིག་ཕ་ལེཤ་བེག་དེ་འདྲ་ཅིག་སྟོན་ཡས་ག་ཅིག་འཕྲོ་སོང་། ད་འོ་དེ་འདྲ་ཞིག་ག་ལ་ངས་དེ་ཅིག་བྱེད་དོ་ཕྱིན་ཡིན་པ། ང་རང་ངའི་ཁ་ཆེ་རེད། ཨ་ནི་འདི་འདྲས་མ་འཆམ་བྱས་ད་ང་རང་འཁྱམ་ཕྱིན་ར། ཨ་ནི་ངས་དེ་ཚོ་གང་སོང་ཁ་འགྲོ་རེད། ཧ་ནི་མུན་འདྲ་མི་འདུག་ད་ངའི་ཧ་ནི་མུན་ཡ་ནི་ཡ་འགྲོ་དུ་སྐྱེལ་བྱས། ངའི་ཧ་ནི་མུན་ན་ན་འདི་ཁེབས་ཀུ་བྱས་མ་རེད་བྱས། ཁང་པ་སྟོང་པ་བྱས་པ་ལང་ཆག་རྒྱུ་བྱས་རེད། ཨ་ནི་སི་ཊོབ་རྐང་པ་གསུམ་ཞིག་ཡོད་ཅེས་སྤོང་ཁོ་ལ་གོས་ཐུང་གཅིག་འོན་ཇུ་གཅིག་ང་ལ་གོས་ཐུང་གཅིག་འོན་ཇུ་གཅིག་ཁྲལ་སྦག་སྦག་ཅིག་ཡོད་ད་ཡ། སྦག་སྦག་ཅིག་ཁྲལ་རེད་ང་ནི། སྟོང་པ་མེད་ཟེར། སྟོང་པ་མེད་སྦག་སྦག་ཅིག་ཁྲལ་ཡོད། མེ་སྐྱེ་བོ་དཔེ་ཡོད་ད་དེ་དུས་ར། ང་རང་ནི་གྲོད་ཁོག་ལྟོགས་ན་ཁ་ལག་ཟོས། པེ་ཤ་ཡོད་ན་སུམ་མདོ་འགྲོ་ཁ་ལག་འགྲོ་འཁྱམ་སྦག་སྦག་བཏང་ལས། ཡང་ཁང་པ་ནང་ཚུད་དེ་ཡོད་ད། དགོང་དག་ང་ཚོ་ག་རེ་བཟོ་གི་ཡོད་པུ་རི། ཧ་ཡང་ག་ཚོད་རེད། རྐང་གཉིས་རེད་ཟེར། ཧ་ཡང་རྐང་གཉིས་ཡོད། རྐང་གཉིས་ཡོད་ཟེར་རེད། གཅིག་དེ་མ་རྙིང་པ་ཨོ་པོ་ཞིག་ཡོད་རེད། ང་རང་ཉོས་སྐྱོན་ག་རེ་ཨོ་པོ་ལ་ཉོས། གཅིག་དེབ་ཐེར་བྱས་ད་འདི་ནང་ལ་ཨ་ཏྲ་དང་པོ་འདི་ན་བརྫིས། ཨ་ཏྲ་བརྫིས། མཐའ་ལ་ཤ་མཐའ་ལ་བཏོན། རེད་སྐམ་ཤ་ཨ་ཏྲ་རྙེད་ཡིན་མདོག་ཏུ་དྲག་ཤོས་ན་ཤ། ཨ་མཇལ་ནས་ཁ་ཅིག་རེད་འདི་མཐའ་འདི་ལ་ང་འགྲོ་ན་ཨ་ཏྲ་བརྫིས་ས་འཁྲུས་འདི་བུ་ལ་སྣུམ་བླུགས། ནི་འདི་བུ་ལ་འདི་པུ་རི་བཟོས། སྣུམ་ཚ་བོ་བཟོས། ཨ་ནི་འདི་པུ་རི་དྲག་ པུ་ར་པུ་ར་པུ་ར་བཞག་ཚར་ར། ཨ་ནི་ཡང་ཧ་ཡང་མདོག་མདོག་མི་ཐང་ར་ཆ་ཚུགས། ཆ་མངར་མོ་འཐུང་ངེས་དྲན། ཚ་ཆ་འཐུང་ངེས་དྲན་རང་ཡིན་ཚུགས། ག་ཚོད་ལངས་ན་མར་ཅིག་འགྲོ་རེད། དང་པོ་སི་ཊར་ཊིང་སི་ཊོབ་རེད་ལ་ས་རྐང་པ་གསུམ་ཅིག་ཡོད་སི་ཊོབ། ཨ་ལེ་འོང་། ས་སྣུམ་མཚམས་མཚམས་ས་སྣུམ་མ་རག་ཅིག་ང་ཚོ་ཁྲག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 ་ཕོམ་རྒྱག་ར་ང་ཚོ་ཡོད་ཙ་འདི་གས་ཚ་ཁྲེར་ཨ་འདྲ་འགྲོ་ཞིག་སི་ཊར་ཊི་བྱེད་ར། ང་ཚོ་བ་ཅིག་ད་ལྟ་ཁང་པ་བསྡད་ས་ཅིག་མི་བསྡད་མཁན་མེད་ར། དེ་ལ་འོག་གཏོང་དེ་ལ་འོག་གཏོང་ཙི་ཙི་དོང་བྲུས་དོ། དལ་ཁྲུས་ཆུ་དེ་བུ་བླུགས་ཤིག་ཡོད། ཚང་མ་ཡོད་ད་ཕྱི་ལོགས་བཀྲུ་བ་མི་འོང་མེད་ཁ་ལ་ན་ཞལ་ལག་འོག་གཏོང་ན་ཆུ་བླུགས་ར་ཆུ་གང་ཞིག་བ་ནི་ཁ་བ། ཉི་མ་གཅིག་དལ་བཟོས་དོ་ཁ་ལག་ཕལ་ཆེར་ཁོ་ཚོས་པུ་རི། ང་དེ་ཚོ་ཡག་པོ་བཟོས་ཤིང་མེད། ཁྱོད་དལ་པ་ཏ་ལ་ག་རེ་ཁྱེར་ལེ། དལ་པ་ཏ་དང་ནོར། གཞན་པ་ལབ་ཅི་ལྗང་གུ་ཞིག་ཏུ་དལ་པ་ཏ་ཆ་ལ་ཡོད་ས་ར། འདི་ཁྱེར་ལུག་ང་རང་གཉིས་ཆ་ཤི་མ་ཤི་མཉམ་ཤར་གྱི་ས་ར། ང་སྐྱུག་ཚེ་ང་། ང་སྐྱུག་ང་ཤེས་ཤེས། ཁོ་དེ་ཚོ་དལ་མང་པོ་གཏོང་མ་སོང་། ང་དེ་ཉིན་མོ་དལ་ཞིམ་པོ་ཞིག་ མདོ་ནམ་བར་ལ་ཤིང་ནགས་ནང་འགྲོ་ཡ་ར། ལོ་ཏ་ཞིག་ཁྱེར་འགྲོ་ཡ། ང་ཚོ་ལོ་ཏ་ད་མེད་ར་ཆུ་བོ་ཊོལ་ལོས་ར་ཆུ་བོ་ཊོལ་ཁྱེར་འགྲོ་ཡ་ར། སྐྱོ་པོ་ཡོད་ད། ཁོ་དེ་ལ་དེ་ང་དེ་དེ་སྐད་ཆ་བཤད། ཟླ་བ་གཉིས་ར་ཨ་ནི་པ་ལང་ཅིག་ཡོད་ར། འདི་ག་ལ་འདི་སྒྲིག་ཤེར། ག་རེ། པང་ལེབ་པང་ལེབ་སྒྲིག་ཤེར་རེད། པང་ལེབ་གཉིས་གསུམ་ཅིག་སྒྲིག་འདི་འགུལ་སྐྱོད་བཏང་ན་ར་ང་རང་གཉིས་ཀྱི་འོག་ལི་འདི། ཤིང་ཀྲག་ཀྲག་ཀྲག་མ་ཚར། འགུལ་སྐྱོད་བཏང་ཡ་མེད། ཚོར་བ་ཅིག་བསྡད་བསྡད་ ཨི་མེ་ཇིན་བྱེད་དང་ང་ཚོ་ཚོགས་འདུ་འགྲོ་མེད་རེད། ཞལ་འདོན་འགྲོ་མེད་རེད། ཁེ་ཀོ་ཆེ་མེད་པ་ཟ་འཐུང་། ར་ན་ར་ཟ་མ་ར་ན་མ་ར། ནང་ཟས་ཟ། ཨ་ནི་མི་འདི་པེ་ཤ་རག་ས་ན་ཟླ་བ་དང་འགྲོ། ཨ་སུམ་དུ་ཐུག་པ་འཐུང་དེ་ཐུག་པ་དེ་ཚོ་གོང་ཁྱེར་ར། ཀོ་ལེ་ག་ལ་གཅིག་ཟ་བ་པེ་ཤ་དེ་ག་གཅིག་ཁྲིད་འགྲོ། ངས་སྐད་གོ་མ་ཚོད། འགྲོ་ཚར་དེ་ཨ་ནི་འདི་ཟླ་བ་གཉིས་སྟེར་ཨ་ནི་རྗེས་ནས། ང་དེ་དུས་བེ་རེ་ཟ་ས། གུང་བ་ཆར། ཨ་ནི་དགོང་དག་ང་ཡི་ཤིང་ནགས་ནང་ཁོ་ར་རོ་འགྲོ་ཨ་ནི་ཞིག་ཡོད་ད། ཁ་ནང་ལྟད་མོ་ལྟ་ཡ་ད་མོ་བེལ་ད་ཁེ་གོ་ཡོད་མ་རེད་དེ་དུས། མོ་བེལ་ཡོད་དེ་ཡོད་དོ་མོ་བེལ་གཅིག་ཡོད་ང་། ཨ་ལོ་མོ་ལོ་ཧྥུ་དོ་མོ་བེལ་གཅིག་ཡོད་ཕོན་ལེན་མེད་ག་ཅམ་དེ་ཡོད། ད་འདི་ད་ས་ས། ད་འདི་རིང་པོ་ཆགས་ཤིང་ང་ཚོ་གི་དེ་ཨ་ཁུ། ཨ་ཁུ་གཅིག་དེ་ཡང་ཚོང་ཤོར་ལ་ས། ཨ་ཁུ་དེ་མི་ལ་ཤོར་ལ་ས་ང་རང་ཡོད་ཤོར་ལ། རིང་དེ་ངས་མེད། ཚོང་ང་ཡང་ཤོར་ལ་ཡང་དཔེ་ང་རང་ཡང་ཧ་ར་ཕོ་ར་ཚོང་རྒྱུ་ཡོད་ཡ་མོ་ར་གཅིག་པུ་འགྲོ་དུ་ཡག་པོ་འདུག་ཟེར་ང་རང་འགྲོ་དུ་ལོ་མང་པོ་འགྲོ་མྱོང་ཡང་ང་རང་རྒྱ་ཡུལ་ཡོད་ད་ང་རང་འུ་ཚུགས་ཀྱི་མིག་ད་ཁ་དྲན་ཡིན་ན་ར། ཨ་ནི་ཡང་དེ་ཤོར་ལ་ས་ང་རང་ཡིན་ཅག་ཨ་ནི་ང་རང་ཡིན། དེ་གླ་ཆ་ང་རང་གཉིས་ལ་3000་སྤྲད་འོང་ལ་ཡིན་འགྲོ་ཅི་ཟེར་ར། ཡིན་གྱི་ར་ཧ་མ་སོང་། གླ་ཆ་ལེན་མཁན་ཁོ་རང་རེད། ང་ནི་ཟས་དང་བཏུང་ཡ་མ་སོང་། སི་ཛན་སྒོ་ཅེ་ཚུགས་མེད་ད། 2000་ག་ཚོད་རེད། 2009་ལ་རེད། 2009་ལ་རེད། ཨ་ནི་2009་ང་ཡིན་འགྲོ་ང་མི་གཉིས་3000་ད། ད་དེ་སི་ད་འབུམ་ར་ཡིན་ད་3000་མི་གཉིས་སི་ཛན་གཅིག་ད་ཡིན་ན་ང་ཡིན་དེ་དེ་ས་ད་མི་ཡོད་ད་ཁེ་ཀོ་བརྗོད་མ་ད་ད་ས་དེ་དེར། ཨ་ནི་རྗེས་ནས་སྦག་སྦག་དེ་མི་གཅིག་ཇག་བཅོས། ན་ཁེ་རེ་མེར་ཇོ་ལོ་གཅིག་ཁེ་རེ་ཡིན་ན་འགྲོ་ཡིན་པ། ཀམ་པལ་གཅིག་ཁེར་ཀམ་པལ་དེ་ཁེར་འགྲོ་ཡིན་པ། ལོ་ཆུང་ཆུང་ར་དེ་ ཀམ་པལ་དེ་ཡིན་ཚེ་ཁོ་ལ་མངགས་སྐྱོ་རོ་དེ་མི་དེ། ང་རང་གི་ཀམ་པལ་མེར་ཁོ་ལ་མངགས་ཁོ་ལ་དམག་མི་ཀམ་པལ། ཁོ་ལ་བསྟན་ན་འགྲོ་དམག་མི་ཀམ་པལ་མ་རེད་སྤུ་སོབ་སོབ་དེ་རེད། ཨ་ལས་སྤུ་སོབ་སོབ་དེ་ངས་ནི་དམག་མི་ཀམ་པལ་ཡོད། སྤུ་སོབ་སོབ་ངས་ནི་དམག་མི་ཀམ་པལ་ཅིག་ཡོད་ས་ཏིང་ཏིང་བྱེད་ཀྱི་ཡོད་ཟུག་གི་ཡོད། གྲང་ན་གྱོན། ཨ་ནི་མ་གྲང་ཏིང་བྱེད་རོ་དེ་རེད། འོག་ལ་མོ་རེ་ཏིང་ཤ་རེད། སེམས་པ་སྐྱིད་དྲན་རེད་ད་བསམ་བློ་གཏོང་གི་ཡོད་ཤ་ན་ཚོ་རེད། ཨ་ནི་ང་རང་ཉིད་འོ་དེ་མི་དེ་ཀམ་པལ་དེ་ཚོང་ཡོང་གི་ལ་ར་ཁོ་ལ་བསྟན་ན་འགྲོ་དུ་ཀམ་པལ་ཁྱེར་ནས་དེའི་ཟླ་བ་གཅིག་གྱོན་ཡོང་བ་ཨ་ནི་འདི་རང་ཇག་པེག་བྱེད་ཡག་ང་ཡི་ཚོང་གི་ས་ཁྱེར་འདྲི་གྱོན་དགོས་ར། འདི་ང་རང་ཉིད་ཡོད་མེད་ཀམ་པལ་དེ་ར། ཨ་ཧ་ཡང་དང་འདི་ཚོ་བཞག་ཤེས། ཨ་ནི་གཅིག་འགྲོ་ཡ་ང་རང་ཉིད་ཕར་འགྲོ་གང་ལ་ཡོད། ཨ་ནི་ཟླ་བ་གཅིག་ཟླ་བ་གཅིག་ཟླ་བ་གཉིས་སུ་འགྲོ་ཡི་ན་དེ་དུས་ཨ་ནི་མོ་ཞ་མེ་ལོག་གི་ལས་སོང་གོ་ན་ཡི་ལས་སོང་། ད་ལོ་ཁ་ཡང་ཤེས་འཁྲིག་པ་སྐྱུག་ལས་སོང་། ད་ཁོང་ཚོ་གཅིག་ཡིན་གྱི་ལས་སོང་ཨ་ནི་ཡར་མར་གཅིག་ཅེག་བྱེད་འགྲོ་སོང་། ཨ་ནི་ཅེག་བྱེད་འགྲོ་དུས་ད་བུ་ཆགས་ས་ཤག་ཟླ་བ་གསུམ་འགྲོ་ཤག་ཨ་ནི་ལས། ཨ་ནི་ཁ་ཅིག་ད་བུ་ཡུག་གིན་ཤག་ངས་འདི་མགོ་ཚོས་མེད་རང་བྱས། བུ་དང་པོར་མགོ་ཡོད་པ་ར་ནི་ཤག་ཤག་ཉར་བསྡད་མ་ད་གར་བྱེད་ཤག་ཤག་ད་འུ་ཚོ་ཀྱང་ཚོང་ཀྱང་ཨ་ནི་ཚོང་ནི་ཚོང་ཚར། སྤུ་གུ་དང་པོ་ཤག་ད་ཁྱོད་སེམས་ཁྲལ་ལངས་ས་ཡ། ད་ང་བསྡད་ས་མེད་ཟ་ས་མེད། ང་རང་གཉིས་ད་ག་ལེ་ནས་འཁྱམས་འགྲོ་འདྲི་ད་ང་རང་ནི་འདི་འགྲོ་ཆ रहने को घर नहीं सोने को बिस्तर नहीं། ཨ་ནི་ཇན་ད་ཤག་ཤག་ད་देखा जाएगा ལས་ད जो होगा देखा जाए། ཨ་ནི་ང་རང་གཉིས་ཚོང་ལ་ཚར། འུ་ཚོ་རྒྱབ་བོར་ཕྱིན་ཚར་ད་མོ་ལ་སི་ལ་ཏིས་ཀ་ལེ་ཁ་པོ་འགྲོ་ཆགས་ཤི། ནས་འུ་ཚོ་རྒྱན་ཕྱིན་ཁོང་ཚོ་ཚོང་ཅ་ལག་པོ་རྫོགས་སི་ར། ཨ་ནི་ང་རང་གཉིས་འགྲོ་ཤི་ད། ཁ་ལེ་རེ་ཨ་ནི་ང་ཚོ་མ་རེད་ང་ཚོ་གི་ཚོང་རྒྱག་དུས་ང་ཚོ་ད་ཚོང་ཏིས་ཏིས་རྫོགས་ར། ཨ་ནི་ང་ཚོ་ཅོ་ཅོ་བྱེད་ཡ་འདི་རང་དུ་ངས་ཅིག་ཏིས་ཁ་འཆམ་པོ་འགྲོ་ཆགས་སོང་ང་ཚོ། ད་ལྟ་ཁྱོད་ཚོ་ལ་སྒྲུང་བཤད་དེ་ད་འོ་དེ་འདྲ་ང་ཚོ་ཅོ་ཅོ་དེ་ལ་སྒྲུང་བཤད་ཡིན་པ། ཁོ་ཁྱེད་ད་ལབ་མ་ཟ་ཉིན་བྱས། ད་རྗེས་ནས་ང་ཚོ་བེ་ལོ་པི་འགྲོ་ཡིན་པ། བེ་ལོ་པི་འགྲོ་ཁོ་ཉིན་གཅིག་སྤུན་ཀྱག་ཅིག་རོགས་དེ་ནང་ལ་འགྲོ་ཡིན་པ། ཁོ་ནང་ལ་འགྲོ་ང་ཚོ་ཏིས་ལས་ཀ་བྱེད་དེ་ཡིན་པ། ཨ་ནི་ཏག་ཏག་ཅོ་ཅོ་ཐུག་སོང་ང་ལ། ད་ཁྱོད་ཁ་ཆེ་དེ་ལ་ཚོང་འགྲོ་རྒྱག་མེད་ལ། ཁྱོད་དེ་འདྲ་ཚོང་ཡག་པོ་རྒྱག་ཁོ་ར་ཊེ་ལེན་ཊི་དེ་འདྲ་འཕྲོ་བརླག་མ་བཏང་ལ་ཟེར། ཅོ་ཅོ་སྙིང་རྗེ་ཅ་ལག་མང་པོ་ཉོ་གི་འདུག་ཨ་ཁོ་ར། ཨེག་སི་པོར་ཊི་གི་ཅ་ལག་དེ་འདྲ་ཁྱེར་སླེབས་འདུག་ཨ་ཁོ་ར། ཚོང་བྱེད་འདུག་ཨ་ཁོ། ང་ཚོ་ལ་པེ་ཤ་ལེན་མེད་ད་བུ་ལོན་ཁོ་ར་གཡར་སོང་། དང་པོ་འོ་དེ་མ་རེད་མེད་དོ། ང་རང་གི་ཟླ་བ་གཅིག་བསྡད་དེར་ཨ་ནི་སྙིང་རྗེ་ཁོང་ཚོ་ལ་བསྡད་ཡིན་བྱས་ད། དེ་ཡིན་པ་ཁྱོད་ལས་ཀ་བྱེད། དེ་ཅི་ཤོར་ཀཊ་སྒང་ལ་བཤད་དེ་ཡ་ལས་རིང་པོ་བྱས་ད། འོ་དེ་ལ་ཤོར་ཀཊ་སྒང་ལ་བཤད་དེ་ཡ། ལོ་གསར་ལ་འགྲོ་ས་ལ་ནི་ཁོང་ཚོ་སྐྱེམས་གཞིས་ཆགས་འགྲོ་ས་ཁོ་ར་སོང་ཅི། ཨ་ནི་ང་ཚོ་དེ་བཤད་ལ་ད་ང་ཚོ་དེ་པ་ར་ལ་ང་ཚོ་ཁ་ཆེ་རེད། པ་ཀ་རུ་ན་ལས་བྱེད་ར་ནི་ཅིག་ཁྱོད་དབང་པོ་སྐྱོན་ཅན་གྱི་སློབ་གྲྭ་ཆེ་རེད་པེ་ལུང་། ད་འོ་དེ་ལ་འདྲེ་འདུག་ན་སྐད་ཆ་གོ་ས། ཕ་ཆུ་འོ་མ་བྱོས་ངས་ཅིག་གོ་དུ་ལེགས་འདུག་ཨ་འདྲེ་མི་འདྲེ། ཨ་ནི་ང་རང་གཉིས་དེ་བ་ཐོམ་དེ་ར་ཨ་ནི་ཅན་ནི་ང་གཉིས་འགྲོ་ཡིན་པ་གང་འགྲོ། ཨ་ནི་སྤུ་གུ་དེ་འདི་ད་མི་འདུག་ཉིན་གཅིག་པུར་གུང་སེང་བཏང་ཚར་ཞིག་ཟླ་བ་གཉིས་ཆུ་འདྲི་འགྲོ་ཞིག་ཟེར་ཟླ་བ་གཉིས་ན་གསུམ་ན་སྤུ་གུ་མི་འདུག་ཨ་ནི་ལས་བྱེད་ནས་ནི་ཁ་ཤས་བྱས་ཨ་ནི་ང་ཚོ་རིན་པོ་ཆེ་དང་ཀ་རུ་ན་བོ་སི་རིན་པོ་ཆེ་དེ་བྱས་ཨ་ནི་ཁོང་ཚོ་ཡོད་ར་ཨ་ནི་འོ་དེ་ལ་ཕ་ཆུ་འོ་མ་བརྗོད་ཤེས་ཀྱི་ཡོད་ཟེར་ཨ་བརྗོད་ཤེས་ཀྱི་ཡོད་ནས་མ་ང་པྲོ་ཆེ་ཉུང་རྒྱུ་ལ་ངའི་ཕ་ཆུ་ལྟ་ཉུང་ཤིང་ག་ལྟ་ཉུང་། ཚོང་རྒྱག་ཉུང་ཚང་མ་ཤེས་ཀྱི་ཡོད་ནས་མ་ནི་ད་ཡག་པོ་འདུག་བསམ་ཁོ་ཨ་ནི་ཁོང་གིས། སྒོར་མོ་2500་སྤྲད་བྱས། ང་རང་གཉིས་ཐུན་གཉིས། ད་དེ་ན་དུས་གསུམ་ཅ་ཁ་ལག་ཡོད་ར་དུས་གསུམ་ཁ་ལག་ང་དེ་དུས་ཅ་ལག་བཙོང་དུས་ཁང་པ་རུམ་ད་ཅ་ལག་བཙོང་མེད་དང་པོ་རུམ་བྱས་པུ་ར་ཡོད་ད། ཨ་ནི་སྤྲད་བྱས་ས་ཨ་ནི་ང་རང་གཉིས་ཁ་ཅིག་ན་ན་ཁ་ལག་མཚམས་མཚམས་བཟོས་རོགས་བྱེད་འོ་འདུག་སྤུ་གུ་དེ་ནི་མི་འདུག་ད་ཁ་ལག་ང་མེད་ནི་འོ་མ་བརྗོད་ཕ་ཆུ་ད་ཞོགས་པ་ཕ་ཆུ་དེ་ཆེ་ཡར་ལངས་ཆེ། དང་པོ་ཆེ་སྤྲད་མར། ཕ་ཆུ་པུ་ར་དེ་ཆེ་འོ་མ་འཇོག་ཞོག་འོ་ས་མ་རུ་ངས་འཇོག་ད་ཆུ་ཚོད་5་བ་སྟོ་འཇོག་ཡི་བེ་རི་ཡོག་པོ་ཞིག་འདུག་ངས་ཁོ་གཅིག་པུ་ལག་ཁ་གི་སི་མ་ར་ཕ་ཆུ་10་12་འདུག་ནོ་ཞིག་ང་སུ་རེད་ནི་བེ་རི་ཡོག་པོ་དེ་ལ་ངས་ལག་ཡོད་ཁྱོད་ར་ངས་དེ་ལ་ཡ་ཁྱོད་ར་ཞེ་ནི་ཉོ་བ་པོས་ཨེ་འདྲ་ཞིག་ཁྱོད་ཆེ་ཨ་ངས་འོ་མ་འཇོག་རྩ་སྤྲད་ཆེ་ཞོག་ལབ་ཡ། ཨ་ནི་ཁ་ཅིག་ལ་ན་ང་རང་ཉིད་འདི་ཕྱིར། ང་སྔ་བོ་ལངས། ང་རང་གཅིག་པོ་ཕ་ཏྲ་ཕར་བརྗོད། ཕ་ཏྲ་ཕར་བརྗོད་འདི་པ་ར་ལ་ཅོ་ཅོ་ལས་འདི་པ་ར་ཅོ་ཅོ་ལས་ལས་ཡ་མ། དེ་ཞིག་ཤོར་ག་ལ་བཤད་འོ་རེད་དཔེ་རིང་པོ་བཤད་ན་ར། ཨ་ནི་འདི་འདི་པ་ར་འདི་བྱེད་ཡིན་ན། ང་ཚོ་པ་ར་འདི་མང་པོ་བྱུང་ཡོད་ར་འདྲ་མི་འདྲ་མང་པོ་བྱུང་ཟླ་བ་གཉིས་འདི་འདི་གོ་ར་ཟླ་བ་གཅིག་མ་ཟིན་ནས་ཨ་ནི་ཅོ་ཅོ་འདི་ཉི་མ་གཅིག་ཕོན་ལས་ས་ད་ང་བེ་ལུ་གུ་ཅ་ལག་ཁྱེར་ཨ་ནི་ཁྱོད་རང་གཉིས་འདི་བྱེད་ས་ཚོང་རྒྱབ་ལ་ས། ཨེ་འདྲ་བྱེད་ནས་ཡོང་མ་རེད་མི་ཚེ་སྐྱིད་མ་རེད་ཟེར་ནས་བྱས། ཨ་ནི་ཁོ་གི་ཊི་ཤར་དང་ཤར་འགྲོ་ལེན་དང་ཤོར་པེན་དང་ལི་ཡག་སྟོན་གུར་ཁོ། འོ་དེ་འདྲ་ཁྱེར་ལས་ཤག་ཇོ་ལ་ཁང་སྤྲད་ས་ཅ་ལག་པོར་རྩིས་རྒྱབ། ཨ་ཁྱོད་རང་འགྲིམ་ཚར་ན་པེ་ཤ་སྤྲད་ལ་ང་རང་ཡིན་སྤྲད་མེད་ར། ཨ་ནི་ད་ཁ་ཅིག་ན་ང་ངེད་ཀྱི་ངེད་ནི་ང་རང་གི་བེ་རི་ང་ཡི་ཆ་ལ་ཕྱིར་ད་རྗེས་ངེད་ལན་པ། ཁྱོད་རང་ངའི་དེ་འོ་མ་བརྗོད་རེ་མི་འདུག་གོ། ངའི་འོ་མ་བརྗོད་འོ་མ་སྐྱེ་ང་ར་སྦག་སྦག་ཡོད་ར་སྦག་སྦག་ཁྲིད་འགྲོ། སྦག་སྦག་ཡོད། སྦག་སྦག་ངའི་འོ་མ་སྐྱེ་པོ་ར་ངའི་ཆེ་གོ་ན་ཁོ་ཉིན་རེ་སེ་ག་ལ་ཁྱེར་འགྲོ་ར། ངའི་འོ་དེ་པོ་ར་ཆེ་གོ་ལན་པ། ཨ་ནི་ཞོགས་པ་ཁྱོད་རང་སྨྱོ་བ་པོའི་ཕ་ཆུ་ཕ་རྒྱབ་ཞོག་ལན། ཨ་ནི་ང་ཉིན་གུང་རྒྱབ་ལ་ང་ཚུར་སླེབས་ཨ་ནི་ཕ་ཆུ་ལེན་ག་འགྲོ་གོ་ལན་ཕ་ཆུ་དུ་ཞིང་ང་ན་སྟོང་པ་ར་བཏང་ཤེར། ཨ་ནི་ཁོ་འགྲིག་རེད་ས་ཁོ་ཉལ་འདུག་ང་འོ་མ་བྱོན། འདི་པུ་ར་ཆེ་ཆེ་དེ་ཅམ་བཞག་ཞིག་ཡོད། ཨ་ནི་ང་རང་གིས་ཚར་བ་ད་ཨ་ནི་ཆོམ་འགྲོ་ཚོང་རྒྱག་ཕ་ག་བེ་ལུག་པའི་ཀེམ་དང་པོ་ལ་ས་ར་ག་ཁྲོམ་ཁྲམ་པ་ཨ་ནི་ཡིན་ཤ་བེ་ལུག་མི་མང་དཔེ་ཡག་པོ་ཐོན་ཕྱིན་མ་ཤི་ངེས་སོ། ཡག་ཁྲའི་འགྲིམ་ས། ཨོ་ཁོ་ཚོ་ཧ་གོ་གོ་ད་ད་ང་མཚམས་མཚམས་དུ་ང་དེ་ཀེམ་དང་པོ་ཁོ་ར་ས་ར་ལང་ཀ་སོང་ལ། ཁ་ཤས་ཆུ་ར་མངར་མོ་བཙོང་ཡིན་དང་དེ་ཀེམ་དུ་ང་དེ་གའི་མཚམས་མཚམས་ཇ་དམ་བཙོང་ཡིན་དང་དེ་འདྲ་ད། ཨིན་འདྲ་ཕྱིན་དེ་ཡོད་ཨ། འདི་ཅན་ཁྱོད་དེ་ལས་ཀ་དེ་རྒྱུ་ཡིན་པ། ཨ་ནི་འདི་པ་ར་དེ་བ་ལ་འདི་ཕྱིར་ང་ཚོ་ད་ལོ་གསར་གྱི་འདེམས་དེ་བ་ལ་ཨ་ནི་འདི་ཕྱི་འུར་ཡ་ས་ཆ་མ་ར་ནི་ཧེ་ཉི་མ་འདི་ལ་ད་ནམ་རྒྱུན་དཀྱུས་མ་ལ་ད་ག་དེ་འགྲིག་གོ་ཚོང་བ་སྟོང་པ་དེ་སུ་ཡིན་ན་འོ་དེ་དུས་འདི་དེ་བཞིན་ད་ཧེ་ཉི་མ་འདི་ལ་ས་ཆ་རག་མ་ད་འོ་དེ་དུས་ཉིན་བྱེད་ཉིན་ཀེམ་དང་པོ་ཨ་ཁུ་དེ་ཁབ་དང་འདི་ཚོང་ཡིན། ཨོ་ཨ་ཁུ་དང་ཨོ་ཡང་ཁྲེལ་མཚམས་མཚམས་ང་ཚོ་ས་ཆ་ཟིན་རོགས་བྱེད་མང་ཆེ་ཁོ་ཟིན་གྱིར་ཞུ་ག་ཚོད་ཚོད་ཞི་བ་ཁོ་ང་ཤོད་ལ་ཁོ་འདུག་སྟ་ར་ཅ་ལག་གོང་ཆེན་པོ་དེ་ནི་ཡོད་མ་རེད། ཁབ་འདྲ་བོ་ཀོང་ཀྲོང་འདྲ་བོ་རྣ་བ་བྲུས་ རྣ་བ་བྲུས་དང་ཆེན་ཆུ་ཙག་ཙུག་བཙོང་ཡས་དང་ཉིན་བྱེད་དམག་མི་པོ་ཨ་ཁུ་ཅིར་ཡག་ཁྲེལ། ད་ཁོ་གི་ར་ང་ཚོ་ལ་བསྡད་ས་འཇོན་འདི་ར། ཁོ་བསྡད་ས་ཁོ་ངས་ལས་ཁོ་ལས་ན་ང་བསྡད་ས་འཇོན་ཡོད་པར། ང་སྤུ་སྐྱེ་ཡོད་ར། ང་རང་ཉིད་ཕ་ནི་ཁ་རུ་ན་ལས་འོ་ར་ཡ་འོ་མ་བརྗོད་པོ་ཆི་རོ་ས་འདི་ཆི་མེར་ནམ་ལངས་མེར་འོ་མ་སྐྱེ་པོ་ཆི། ཨ་ནི་ཅི། ཞུ་གོ་དུ་མིག་པོ་ར་སི་བ། པོ་ར་སྨུག་པོ། ལོ་སོ་སྐྱེམ་དུ་སྨུག་པོ་ཡོད་དོ། མཐོང་གོ་མར་དང་ཞོན་ནོ་ཨུ་ཚུགས་རྒྱ་ནི་ད་འདི་རོ་ངི་ཁ་ཅིག་འདུག་འདི་དུ་འདི་དུ་ཨ་ཚང་སྐྱེ་མེད་ར་གྲོ་མེད། ཆོ་ཚོ་སྐྱེ་མེད། གྲོ་བོ་ཐོ་ཡོད་ཆོ་ཚོ་གྲོ་བོ་ཐོ་ཡོད་ར་སྐྱེ་མེད། ཨ་ཇོ་ལ་གཉིས་ས་ཡིན་ན་དམ་ངའི་མདུན་ལ་ཇོ་ལ་གཅིག་ཤ། མོ་པང་ཀ་ལ་ཇོ་ལ་གཅིག་ཇོ་ལ་ཇོ་ལ་གཅིག་རྩ་བརྟན། ཇོ་ལ་གཉིས་སའིཌ་ལ་བསྡམས། སའིཌ་ལ་ཇོ་ལ་གཉིས་བསྡམས་གཅིག་བྱམས་པ་མདུན་ལ་ཁྱི་འདི་གང་ལ་ང་རྫ། འདི་བ་ཇཱཇ་གི་པ་ལེ་ཊི་ན་ལས་ཤི་ད། གཅིག་པང་ཁ་ལ་འདི་ག་ལ་རྩ་དེ་ཁ་ཅང་ཚོ་ཏིང་ངེ་སྐོར་ར། འདི་ཕྱིར་བའི་བྲེཊ་ཕྱིར་ཅིག་གོ་མེད་ལི་ད་རྒྱ་བག་པ། འོ་དེ་སི་མའི་ལེཇ་ད་ཡ་ ཧ་གོ་གི་ཡོད་འདིར་ཁ་ཤས་ཀྱི་ཁུ་ཏུ་ཧ་པེ་34 32 28 དེ་འདྲ་སའིཛ་ཏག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 ་འགྲིག་འདི་སྨུག་པ་གི་ནི་མི་འདི་ཧའི་ཝེ་ག་ལ་འགྲོ་གོ་ར་ད། ཚུར་མཐོང་ཕར་མཐོང་མི་འདུག་ཡ་ཁོ་རང་སྨུག་པ་ཁོ་རང་གི། ཨ་ནི་ཁ་ཅིག་ལ་ང་ར་ས་ར་ཟུར་ལ་མི་འདི་འདི་ཕྱོགས་སའི་ལེཕ་སའིཌ་ཐིག་ཀའོ་འདི་ཐིག་ཀའོ་ད་ཨ་ནི་ཕྱིན་འགྲོ་གི་ཡ། ད་མོ་མཐོང་གི་འདུག་མཐོང་གི་འདུག་ན་མཐོང་གི་འདུག་ལི་ཡ་ངས་མཐོང་གི་འདུག་ན་མ་བྱུང་མ་ར། འདི་ནི་ཕྱིན་སྦེལ་ཀོབ་ནང་འཛུལ་ཚར་སྟེ་ཨ་ནི་ཕྱིན་སྨུག་པ་ནི་ངའི་ནམ་ལངས་གི་ཨ་ནི་འདྲེ་ཤ་མ་ཚ་ཀ་ལ་ཡང་ཚོང་པའི་ཡང་ཁྲལ་ཕོག་ཐུ་ག་ལ་རྒྱག་ནས་ཤི་ཚོང་ཨ་ནི་འདྲེ་ཡང་ཕོག་ཐུ། འདི་དུ་རང་ཚོ་གཅིག་སྤྱི་ཚོགས་ནང་འདི་མེད་ར་སོ་སོ་ཁུ་ལ་འདི་གོ་ར་སྐྱིད་པོ་ཕེབས་འདུག་ད་དཀའ་ངལ་མི་འདུག་ཡག་ག་ལ་ངལ་མི་འདུག་སྡུག་ག་ལ་ངལ་མི་འདུག་ད་ཡིན་ན་ང་རང་ཡིན་ན་འདི་ཕྱི་ས་ར་ཆུ་ཚོད་ག་ཚོད་རེད། 12 བ་ཇེ་12་ཕྱེད་ཀ་ལ་ཨ་ནི་ང་རང་ཡིན་ཁྲོམ་དུས་ཁྲོམ་དེ་དུས་ཨ་ནི་བ་ཡང་ང་ཚོའི་ངོ་ཤེས་མཁན་ཚོ་ཁོ་ཚ་ལ་ཅ་ལག་དེ་མཆོད། ད་རྟག་པར་ཁྱེར་བ་མེད་ད་ཧ་གོ་ཚ་ལ་ཁོ་ཚ་ལ་མཆོད་ཧེ་ཉིན་མོ་གཅིག་པུ་ཞིག་ནང་ཁྱེར་འགྲོ། ཁོ་ཚོ་ཉ་དེ་རོ་ཡ། ཡང་ཞོགས་པ་ཕར་ཁྱེར་འགྲོ་ཡ། ཨེ་འདྲ་འགྲོ་འབའ་ཨ་ནི་ཁ་ཆེ་རེད། རྗེས་ནས་ཨ་ནི་ཚུར་ཡོང་དུས་ག་ད་མ་ལོ་ནས་ང་རང་ཡིན་ཐུག་པ་བཏུང་མོག་མོག་ཟ་གང་ཅི་མང་ཅི་ཟ་ཨ་ནི་ལོག་ལོག་འོང་། ཨ་ནི་མོ་ཨ་རམ་གར་གིར་ཁ་རང་མོ་སྐུ་སྐྱེ་ཡ་ར། ཨ་ནི་གཟིམ་ཁང་ནང་བཞུགས་དུས་རེད་མེད་ད་ལོ། ཨ་ནི་རྗེས་ནས་ ང་རང་ནི་དེར་འགྲོ་གི་ཡ་འོག་ལ་ཉ་ཏག་འགྲོ་གི་ཡ། ཉ་ཏག་དེ་ཚོ་རྗེས་ནས་རེད་མིགས་མ་ཅི་ད་མ། ཨ་ནི་འདི་ རིང་པོ་ཡོད་ཆེ་ད་པར་ཊི་1 2 སོ་ཐོང་། 1 2 སོ་མ་ཨ་ནི་འདི་ཕྱིར་ད་ང་ཡིན་དེ་ནས་མ་འགྲོ། ཨ་ནི་མོ་ཉ་དེ་ར་མོ་ཨ་རམ་གར་དེ་ནི་ང་དང་བེ་རི་ཉིན་ཚེ་བ་ཆུ་ཚེ་ག་འགྲོ་ད། ཞོགས་པ་དེ་ནི་རྒྱ་ཡ་ར་དེ་འདི་ཇོ་ཚོན་ཚེ་ག་འགྲོ། ཚེ་དེ་ལས་ནི་འོ་མ་བརྗོད་ཙང་དེ་ཡང་དགོང་དག་རུ་ཊིན་རང་འཇགས་དེ་ནི་འོ་མ་ཁྱེད་ག་འགྲོ་ཆོག་པ། འོ་ཞེས་ནི་དགོང་དག་ཁ་ལག་ནི་བཟོ་རོགས་བྱེད་ནི་ཕྱིན་ད་ཟླ་བ་གཉིས་བསྡད། ཟླ་བ་གཉིས་བསྡད་མ་ནི་ད་རྗེས་ནས་ནི་ང་ཡང་ཕ་ག་ལ། སྨན་ཁང་ལ་ཝ་ཆི་མེན་ཅིག་དགོས་འདུག་འདི་ལ་ས། འདི་དུ་ཁྱོད་རོགས་པ་གླ་ཆ་ཆེན་པོ་འདུག་ས། 6000་རྫ་ཟེར་6000་རེད། 5500་ལ་ཅིག་སྤྲེའུ། 5500 6000་མ་རེད། ཧ་འོང་སོང་གླ་ཆ་ནི་ངས་ཁྱོད་ 5000་རེད། 5500་ཅིག་རེད་ས། ཨ་ནི་ད་ང་ཡག་པོ་འདུག་བསམ། ཁང་པ་ཀོ་ཊར་སྤྲད་འདུག་ཨ་ནི་སྦེལ་ཀོབ་ཀྱི་ང་ཚོ་ཀེམ་དང་པོ་ཉེ་བོ་འདུག་ལ་གཉིས་རྫ་ཡ་གཅིག་པུ། ད་དེ་ཡག་པོ་འདུག་བསམ་སོང་། ཨ་ནི་ངས་ཕར་ལ་དེ་ཕྱི་ཁ་འགྲོ། ཨ་ནི་ཕར་འགྲོ་ཕར་ལས་ཀ་ད་ཡིན་འདི་འདྲ་རེད་ལ་ཟེར་ར། ཨ་ནི་རྗེས་ནས་ཕར་སླེབས་ར། ཕ་ག་ཝིང་ད་ཝ་ཆི་མེན་རེད་ཟེར་ར་ཡ། ཁ་ལག་བཟོ་དགོས་འདུག་ཇ་སྐོལ་དགོས་འདུག་ཆུ་རྒྱག་དགོས་འདུག་མཚན་ཕ་ག་སྒོ་སྲུང་དགོས་འདུག་ཌི་ཟེལ་ཉོ་བ་འགྲོ་འདུག་འོ་ད་ལས་ཀ་ང་ཚོའི་གཞིས་ཆགས་ལ་ལས་ཀ་དེ་ཡོད། འོ་དེ་ལས་ཀ་སྨན་ཁང་གི་ད་ལྟ་ངའི་ལས་ཀ་བྱེད་མཁན་མི་གསུམ་ཡོད། ཕ་ག་ལ་མི་གཅིག་མི་གཅིག་ལ་3000་བཏང་ཟེར་ར། གླ་ཆ་ནི་ཁོ་ཚོ་པུ་ར་ལ་ཉུང་ཤོས་5000་འདུག་སྤྲད་ཟེར་ར། 5000 5500་ནི་ཅི་རེད། ལས་ཀ་ཤི་མ་ཤི་འགྲོ་ཆོག་མ་ད་ལ་དགོངས་པ་ཞུ་འགྲོ་ད་ལ། ཤིང་ཞེད་སྣང་ཡོད་ལགས། ང་ཚོ་མི་ངོ་ཤེས་མཁན་མི་གཅིག་སུ་དེ་ཞེད་སྣང་ཤི་མ་ཤི་ལགས། གང་བྱུང་མ་བྱུང་འགྲོ་ཡ་མེད་རེད་ས། དགོངས་པ་ཞུ་འགྲོ་ད་ལགས། ཨ་ནི་ཁང་པ་ཆུང་ཆུང་ཞིག་ནང་བདག་ས་བ་རེད། ཨ་དུ་བུ་ལ་དེ། འདི་ག་གསང་སྤྱོད་ཁྲུས་ཁང་ཆ་ལེ་རེད། གསང་སྤྱོད་ཁྲུས་ཁང་ཆ་ལེ། ད་འོ་དེ་དེ་ཨ་ནི་ང་ད་མོ་ཨོ་ཟེར་དུ་གོ་ད་ང་མཉམ་མོ་ཉལ་ག་ཡོང་གི་ཧྲུ་པ་ང་ཕ་རང་ལས་ཁུངས་གོང་ད་ལ་གོང་ད་ལ་ཉལ་བ་རེད་ཐོག་རྩ་ག་ལ། སྤུ་གུ་སྐྱེས་ཚར་ན་ནི་ང་ཨ་ནི་སྤུ་གུ་སྐྱེས་ཚར་ན་ངས་མོ་མ་ཉུང་སྤུ་གུ་བཞེས་འགྲོ་རེད་ལབ་པ། ཁང་པ་དེ་སེབ་ཡོད་རེད་ཟེར། ཁང་པ་ནང་མོ་བཞག་ཕྱི་ལོགས་ནས་གོང་ཇ་ར་བོ་འདྲ་ཞིག་བརྒྱབ་ཞིག་ཡ། གསང་སྤྱོད་ཁྲུས་ཁང་ནང་ལོགས་ཕྱི་ལོགས་ཐོན་འོང་ནས། ཨ་ནི་ང་བིས་ཏར་ཁྱེར་ཕར་འགྲོ་ཞིག་ཨ་ནི་འོ་དེ་པ་ར་ལ་ནི་འདི་བྱེད་དགོས་རེད། ང་རང་ཉིད་ག་རེ། ཅོ་ཅོ་ཅིག་ཐུག་སོང་། ཞོགས་ཀའི་གོ་འདི་བྱེད། མེ་ཏོག་གི་ཕར་སྐྱེལ་ཁྲོམ་བཀྲམ་ནི་ང་ཚུར་སླེབས་འདི་བྱེད་དགོས་རེད། དེ་དུས་སྤུ་གུ་སྐྱེས་དུས་རང་ཚོ་སྐྱེས་ནས་ད་ང་ཁྲོམ་ཚོང་རྒྱག་མེད་ཆང་ཚོ་འགྲོ་སོང་ཡོད་འགྲོ་ས་སྤུ་གུ་བ། སྤུ་གུ་ཨ་ནི་འདི་པ་ར་ལ་ད་ཨོ་ཡག་པོ་འགྲོ་དུས་དུས་སྐོར་ཡང་སྤུ་གུ་ཐོན་ནས་དུས་ཚོད་སླེབས་འདུག་ད། གཤག་བཅོས་བཏང་དུས་འགྲོ་སོང་ཡོད་འགྲོ་ས་ང་ཚོ། ཟླ་བ་8་ལ་འདི་བྱས། ཟླ་བ་8་ལ་མོ་ཟུག་རྒྱག་དབུགས་བསགས་ཚེ་འདྲ་མི་འདྲ་བྱས་ས། ཨ་ནི། སྨན་ཁང་འགྲོ་རེད་ས་འགྲོས་མ། ཕར་བཏང་བི་པི་ཧའི་འདུག་ཡོད་འདུག་མེད་འདུག་ད་ལྟ་ཟླ་བ་1་འགོར་འདུག་ཟེར་ཡང་རང་འཇགས་བཏང་སོང་། ཡང་ཚུར་སླེབས་ཡང་ཁོ་ཉི་མ་ཁ་ཤས་ཤིག་ཡང་ད་ཕྱི་མ་ཟུག་རྒྱག་སོང་། ཨ་ནི་ཕར་འགྲོ། ཕར་འགྲོ། ཨ་ནི་ཕར་དང་ལམ་སང་འོ་གཤག་བཅོས་བཏང་སོང་། ཉི་མ་རེ་མི་10་12་ནས་བཏང་གི་ཟེར་རྟག་པར་བཏང་གི་སྨན་ཁང་ཡོད་ཆེན་ གཤག་བཅོས་བཏང་ཡ་ད་བཏང་ས། ཉི་མ་གསུམ་ནང་། གཤག་བཅོས་བཏང་ནས་ཉི་མ་གཉིས་ད་རེས་གཤག་བཅོས་བཏང་ར་ས་ནི་ད་ང་ལ་གོམ་པ་རྒྱག་ནས་རྒྱུག་ལ་ཟེར། གནངས་ཉིན་ལོག་རྒྱུག་ལ་ཟེར། ད་ང་ཚོ་ལ་དེ་དུས་ར་རྫུན་མ་ཆེ་ལ་མེད་ད་སུ་ཉན་ནས་ཁྱད་པར་ཅི་མི་འདུག་ར། སུ་གཅིག་མི་འདུག་ད་ཧའི་ཧ་ལོ་ལ་ངས་དེ་སོ་དུས་ཚོད་དེ་ལ་ལེག་ཅར་སྤྲད་མཁན་མང་པོ་ཞིག་སླེབས་འདུག་ཕན་ཐོགས་མཁན་སུ་གཅིག་མི་འདུག་ཁྱོད་སྒོ་བསྡམ་དགོས་རེད་གྲོད་ཁོག་བསྡམ་དགོས་རེད་ལབ་མཁན་སུ་གཅིག་མི་འདུག་ད་ད་ལྟ་ཡིན་ན་གྲོད་ཁོག་བླུགས་ཤག་བསྡམ་མེད་རེད་འདྲ་འདྲ་ལབ་ད་ཡ། ང་ལ་ནི་གྲོད་ཁོག་བསྡམ་ལབ་མཁན་ཚང་མ་སོ། མགོ་ལ་རས་བསྡམས་ལབ་མཁན་མི་འདུག་ཁོ་གི་གཅིག་འགྲོ་ཟེར་ར། ཁ་དགོང་དག་མཚན་ལ་འོང་། སྤུ་གུ་དང་ང་ད་སྤུ་གུ་སྤྱང་ཀ་རི་ང་ན་བླུགས་བཞག་ད་ང་ཉལ་བསྡད་ཡོད། ང་ཉལ་ར་གློ་བརྒྱབ་ནས་མ་ཚ་གི་འདུག་ར་གཤག་བཅོས་བཏང་བྱས་ར། ཉི་མ་གཉིས་པ་དེར། ཉི་མ་གཉིས་པ་དེར་མཚན་ཉི་མ་དང་པོ་ཁོ་རང་ལ་ག་རེ་མེད་པ་བཟོ་ཅིག་སྨན་ཁང་ནང་ལོགས་ཆ་ལ་ཉལ་བཞག་ས། གཤག་བཅོས་བཏང་སང་ཚུར་སྐྱེལ་ས་ད་ང་སྤུ་གུ་གཅིག་ངུ་འདུག་གཅིག་ངུ་འདུག་ཁོ་ཐང་ཆད་ས་ཨ་ཨ་ལ་དེ། བྱམས་པ་བྱམས་པ་ལ་སྐད་ཆེན་པོ་རྒྱག་མི་འདུག་ད་གཤག་བཅོས་བཏང་ཡས་དེ་ནི་ཧ་གོ་ཡི་འདུག་ཚ་ཡི་འདུག་ར། བྱམས་པ་བྱམས་པ་ལ་སྐད་ཆུང་དྲགས་འདི་གློ་རྒྱག་པ་འདུག་ཚ་གི་འདུག་མ། ད་དགའ་རོགས་དེ་ནི་གན་ཇི་འདྲེ་རྡོག་རྡོག་བཟོས་ཡིན་པ། གན་ཇི་སྙིང་པོ་ཙག་ཤ་ཤ་དེ་རྡོག་རྡོག་བཟོས་གཡུག་ཡིན་པ། ཁོ་ལངས་ཀྱི་འཁོར་མི་འདུག་ད་ག་རེ་གཡུག་དགོས་འདུག་གས་ཁུ་ཞིག་མི་འདུག་རྩ་དེ་ལ། ད་ལགས་ལ་ཨ་ཅོ་ཅིག་ཡོད་ར། དེ་སྤུ་ཆེ་གི་ཨ་ཅོ་མཐུག་པོ་ཆེ་ད་ལྟ་ཡོད་ར། འོ་དེ་ཨ་ཅོ་རྡོག་རྡོག་རིལ་རིལ་མཁྲེགས་པོ་བཟོས་ཡིན་པ། གདོང་པ་ག་ལ་གཞུས་ཡིན་པ། དེ་ཟུར་ལ་ཉར་དེ་དེ་ཁྱེད་ཚ་ལ་ཟུར་སྤུ་གུ་ངུ་དེ་ཞིག་ཚུགས་ཀྱི་ཞིག་ད་ལས་ཡིན་པ། ད་སྤུ་གུ་ཨིན་དུ་ཆུང་ཆུང་དུ་ར་མ་ཉལ་ནས་འོ་མ་སྤྲད་འོ་ལབ་མཁན་མི་འདུག་ལངས་ནས་འོ་མ་སྤྲད་འོ་སྤུ་གུ་འདི་གམ་ཅིག་འདུག་ར། ཆེ་རེད་ཆུང་ཆུང་མ། སོ་སོ་སྤུ་གུ་སྐྱེས་ར། ཟླ་བ་9་པོ་ར་བསྡད་མེད་ར། བང་གོ་འདི་གི་ཆེད་དུ་འགྲོ་དང་སྤུ་གུ་ཡོད་ཆུང་ཆུང་དང་ད་འདི་མགོ་ཚོས་འདུག་མ་ཉལ་ནས་སྤྲད་འོ་ཀི་ལངས་སྤྲད་འོ། སོ་སོ་སྤུ་གུ་དང་པོ་ར་ཀོན་ཕིའུ་སི་ཆེ་དང་། ཨིན་འདྲེ་སྤྲད་འོ་ཀི་ཨིན་འདྲེ་སྤྲད་འོ་ཀོན་ཕིའུ་སི་ཆེ་ཨ་མ་ཤོག་ལ་ནི་སྙིང་རྗེ་རྒྱ་གར་སྐྱེ་དམན་ཆང་མ་ཆམ་ངེས་ཤིག་འོ་དེ་ཡི་པང་ཁ་ལ་ཨིན་འདི་སྙིང་གུ་བཞག་ཟེར་ཨ་འདི་ག་སྤུ་གུ་བཞག་ཟེར་ཨིན་འདྲེ་བྱས་ནས་འོ་མ་སྤྲད་ལ་ཟེར། ཤེས་སྤུ་གུ་ཆུང་བ་ཟེར་ར་མ་བཞག་ན་ནི་ཙི་ནི་སེ་ཡོང་བསམ་བསམ་འགྲོ་ཟེར། ཡང་བཀྱག་ན་འདི་ནས་ཆེ་ཨ་མ་ཡོད་མྱངས་ཟེར་ད་འདི་ད་མྱངས་ས་ང་ཚོ་ད་འདི་བྱས་ནས་ང་ཚོ་ནང་སླེབས་ཡིན་པ། ནང་སླེབས་ད་འོ་ཞོགས་ཀ་ད་ཁ་ལག་ཁྱི་ཞིག་ད་ལེན་པ་ད་ང་དེ་བྱས་ཅཊ་པ་ཊ་སི་པའི་སི་ཟ་ཡ་དགོས་ཡོད། ད་སི་པའི་སི་ཟ་ཡ་མེད་ལ་ད་ཁོ་ག་རེ་ཁྱེར་ལ་སོ་འོ་མ་དང་འདིར་བྱས། འོ་མ་ཨིཌ་ལི། དང་ཨིཌ་ལི་བྷི་རེ་ཌི་འདི་སོ། ཨ་མ་འོ་མ་དང་ཨིཌ་ལི་ཟ་ཡིན་པ་དཀོན་མཆོག་ཤི་འགྲོ་བྱེད་མཁན་འདི་ཁ་ལག་རོ་ཡ་ལེན་པ་སྤུ་གུ་སྐྱེས་ཚར་ནས་ཁ་ལག་ཨིཌ་ལི་དང་འོ་མ་ལེན་པ་ཨིཌ་ལི་ནི་སྐྱུར་མོ་འགྲོ་སྟེ་ར་ང་ནི་ཨིཌ་ལི་ཟ་ཡི་མེད་ལེན་པ། དེ་ཕྱིན་བྷི་རེ་ཌི་ཁྱེར་ལ་སོ་ནི་བྷི་རེ་ཌི་དང་འོ་མ་གཅིག་ཟ་ཡིན་པ་ཨ་ནི་མི་འདུག་ཁ་ལག་ཁྱེར་དགོས་ཤི། འདི་ནས་ཉིན་གུང་ཁོ་གི་འདི་ཁ་ཚ་བོ་འདྲེས་ཅིག་ཡོད་དེ་ཁི་ཅི་རི་མེན་པ་ཆེ་ཁ་རེ། ཅི་ཏྲ་ན། ཅི་ཏྲ་ན་ཁྱེར་ལ་སོ་ར་འདི་ཁོ་ར་གཅིག་པུ་ཟ་སོ་ང་ཟ་ཡ་མེད་རེད་ལ་སོ། ང་ཤི་མ་ཡོད་ར། ཟ་ཡ་ཟ་ཡ་མེད། ང་ལ་སིམ་པལ་འོ་མ་དང་འདྲེས་དང་དེ་འདྲ་ཟ་ཡ་ཤི་ཁ་ལག་སེམས་པ་སྐྱོ་བ་ཞིག་ད་འདི་ཟ་ནི་ཉི་མ་གཉིས་རེ་ཅིག་གསུམ་རེ་ཅིག་བསྡད་ར། འདི་ནི་ནང་ལ་བཏང་བཞག་ས་བིལ་ཤི་མ་ཤི་པོ། ང་དེ་དུས་ར་དྲང་པོ་བཤད་ན་ནང་ལ་བསྡད་དེ་ཡོད་ད་ང་དེ་དུས་ཟླ་བ་གཅིག་གི་འགྲོ་མེད་ར་གྲོད་ཁོག་ད་སླེབས་ཚར་སོང་ར། གྲོད་ཁོག་མ་གོ་མ་སོས་ཤེས་འདྲ་བསྡད་དེ་ཡོད་ཉིན་གཅིག་ནང་པེ་ཤ་པུ་ར་རྫོགས། ང་ཚོ་ཨ་ཊ་རྫོགས་འབྲས་རྫོགས་རྒྱག་ཡས་མེད་པ་ཉིན་གཅིག་ཁོ་གླ་ཆ་འོ་མ་ལས་གླ་ཆ་ཟླ་བ་ཟླ་བ་དགོས་ཡས་སོ་དེ་ལ་དཀའ་ངལ་ཚ་ཅེས་མི་གདའ། ཟླ་བ་གཅིག་སྒུག་སྡོད་ཁོ་ཉིན་གཅིག་ཝ་ཆི་མེན་དང་ཟུར་ལ་ལས་ཀ་བྱེད་མཁན་དེ་ནི་ད་ཝ་ཆི་མེན་མར་དང་གཞན་པ་དེ་འདྲ་ཡོད་ར་ཅིག་ལས་ཀ་བྱེད་མཁན་དེ་གས་ལ་ཆང་མ་ཆང་མཁན་ཅ་ལག་བྱེད་མཁན་དང་དེ་གས་ལ་གཡར་ད་ལ་ས་ད་ག་ཚོད་གཡར་དགོས་ར་ཉིན་གཅིག་ཉི་མ་གཅིག་གཡར་རྫོགས་ས་རྫོགས། འདི་ནི་ཁོ་དེ་དུས་ཉིན་གཅིག་ཐ་མག་གཏོང་དགོས་ར་ཚང་མ་ཧ་གོ་གོ་ར། འདི་དུས་ཡོད་སྙིང་རྗེ་ས་ད་ང་ཚོང་རྒྱག་དུས་ད་པེ་ཤ་བེད་པོ་ལུག་ལོས་ར་ད་ཁེ་བཟང་རག་གོ་ར་ཚོང་རྒྱག་དུས། ད་ང་ཚོ་སྐུ་པར་འགྲོ་བཞག་ཡོད་འོ་དེ་གང་ལ་ད་ང་ད་ལྟ་དྲན་པ་མེད་དུ་པེ་ཤ་དཔེ་མང་བཞག་ཞིག་ལྕགས་རུ་འགྲོ་ད་སྒོར་མོ་10་ལོ་5་ལོ་ད་གོ་མེར་སྒང་ལ་གཡུག་བཞག་ཡོད། ང་རང་པར་སི་ཁ་པི་རང་རྫུན་མ་བཅད་ལ་མེད་ད་དེ་དུས་ངའི་པར་སི་པེ་ཤ་ཡོད་པར་ར། གང་། འདི་ཇོ་ལ་བུ་ལ་ངའི་ཁོ་ལ་ཐ་མག་ང་རང་ལ་ཝ་ཝེ་ཀུར་ཀུ་ར་སྤུ་སྐྱེ་ཡོད་ར། དགོང་དག་ཆུ་ཚོད་2་པ་ལ་ཁོ་ལངས་ཀྱི་ཡོད་ང་ལ་ནི་སྐད་རྒྱག་ངེས་མེད་ར་ང་རང་ནི་སི་ཊོབ་པར། ཁ་ལག་བཟོས་དགོང་དག་ཆུ་ཚོད་2་པ་ལངས་ཝ་ཝེ་བརྐོས་ཝ་ཝེ་བཏུང་། བག་ལེབ་རྒྱབ་བག་ལེབ་ཟ་བྱེད་ཡོད་སྤུ་སྐྱེ་ཡོད་ར་གྲོད་ཁོག་ལྟོགས་འདུག་དེ་རྗེས་ད་དཀོན་མཆོག་གསུམ་རྒྱ་གར་གྱི་ལས་དང་ཏིན་ཏིན་ཏིན་ལས་དོ་དེ་འདྲ་འགྲོ་ཆེས་ཀྱི་ཐིགས་པ་ཐིགས་ཆོ་ཐོན་དང་ང་རང་ནི་ཤི་འགྲོ་ཆེན་བ་འུ་ན་པེ་ཤ་ཅེས་མེད། པུ་ར་གཏོང་པོ་སྤུ་ལ་ཌའི་པར་རང་གྱོན་སོང་། དེང་སང་སྤུ་ལ་སེ་ར་ལེག་སང་ཁ་རེ་མང་པོ་ཞིག་དང་འོ་མ་ཌའི་པར་འགྲོ་དང་ཇིབ་རུ་སྙིང་རྗེ་མོ་དེ་ནི་ཨ་ནི་འོ་མ་སྤྲད་ན་ཁ་ལག་སོ་ཕི་ག་རེ་འཇི་འཕྲོ་བརླག་འགྲོ་ལ་སང་དེ་དུས་ང་ཚོ་འོ་མ་དང་ཕ་ཤ་ཞིག་དང་ནང་ལ་འགྲོ་སོང་དང་པེ་ཤ་ཞིག་ལེན་ད་འགྲིག་ཤི། པེ་ཤ་ཅེས་མི་འདུག་ད་ང་ཟླ་བ་ཚང་མ་ཟེར། ད་སྙིང་རྗེ་ཁོ་འདུག་ར་ཁ་ལག་བཟོས་བཟོས་འདུག་ན་ཁོ་སྙིང་རྗེ་འགྲོ་ཤ་ན་ཕར་ཚུར་འདུག་ད་སྙིང་རྗེ། ང་རང་ལངས་ནས་ཅིག་ག་ཚོད་ཁོ་ལ་སྐད་རྒྱག་བར། ང་སོ་སོ་རང་པོ་རྐུབ་བཀྲུ་ཡས་འགྲོ་དང་ཅིག་བྱས་འགྲོ་དང་། ཟླ་བ་གཅིག་རེས་ལ་འདི་འདྲ་མ་ས་ཡས་ལངས་ཤེས་མ། ལངས་ཨ་ནི་སོ་སོ་གཅིག་པོ་ར་སྐྱར་བྱེད་ངེས་མེད་ཨ་ནི་སོ་སོ་སོ་བྱེད། འདི་ཅན་ང་ཁོ་སྙིང་རྗེ་ཐ་མག་གཏོང་ཡས་མེད་པེ་ཤ། འདྲེ་ཨ་ཏྲ་མི་འདུག་ད་ང་ས་ནི་ཁོ་ལ་ཡིན་པ་ད་ང་ནང་འདི་མེད་ལེན་པ་ང་ཁྲོམ་ཁྲོམ་ག་འགྲོ་ད་ལྟ་ཁྱོད་མ་ཡག་པོ་གསོས་མེད་པ་ལ་ས་གསོན་གསོན་མ་གསོན་མ་གསོན་ལ། པེ་ཤ་ལས་ཆེ་འཛམ་བུ་གླིང་ནི་མི་འདུག་ད་ལ་པ་ཡི་ས་འདི་དགོས་དོ། མ་ནི་ས་ནི་ཟླ་བ་གཅིག་བསྡད་ཡིན་གྱི་འདུག་ག་ཁ་ཟླ་བ་གཅིག་མེར་མང་པོ་བསྡད་མེར་ཉི་20་ཚང་ལ་ཉི་20་བསྡད་ན་18་བསྡད། ཚ་བ་སྐྱེས་ཚར་ནས་ང་ཟླ་བ་གཅིག་བསྡད་མེར་ཁྱོད་ལོ་འབྲིང་འགྲོ་ང་ཁ་ལག་ཟ་དགོས་ར་ཡ། ལངས་དགོས་ཡོད་ཀྱི་ར། ང་འདི་ཟ་དགོས་ར། ང་གྲོད་ཁོག་ཡོད་དོ། ཨ་ནི་ཕུག་ཁྱེར་འགྲོ་ད། ཨ་མ་ཉག་སེ་མི་འདུག་དང་པོ་དེ་ད་དཀོན་མཆོག་ཐུགས་སྲས་ཡིན་གྱི་ར། ཇིན་གོས་ཐུང་སྐོར་གྱོན་འགྲོ་ཡིན་པ་གཟུགས་པོ་འདི་སི་ལིམ་ཏི་ལིམ་ཨོ་ཡ་ཁྱོད་སྐད་ཚ་དང་འདི་ཚ་ཟེར་ཁྱོད་ཁྱོད་ཟེར། བདག་པོ་རྒྱག་མཁན་མེད་ར་ལྷ་གི་ལྟ་གི་ཡོད་ས་ར་ད་བདག་པོ་རྒྱག་མཁན་ཡོད་ར་ད་འདུག་འདུག་འདུག་ད་འདུག་བ་འདུག་ཁྲོམ་ས་སྟེང་པུ་ར་སེ་ཊིང་བྱེད་ན་ང་རང་ཕར་འགྲོ་ཞིག་ཡོད་སྨན་ཁང་རེད་ངེས་ཆེ། སྨན་ཁང་ནས་ཡང་ཆ་དགོས་དགོས་རེད་སབ་ཅིག་ཉོ་དགོས་རེད། དེ་ནས་ང་རང་ནི་ཚོང་སི་ཊར་ཊི་བྱེད་པ་དོ་འདི་དགོང་དག་ཉིན་མོ་དེ་ལ་ད་ག་ཚོད་སྐོར་ཁ་ཁར་ཤ་པར་སི་ལག་པ་འཆང་ར་འདི་གོམ་སི་པེ་ཤ་རྩིས་སྟེར་འོ་མེད་ར་ཁོ་ཚོང་རྒྱག་རྒྱུ་དེ་གང་ཚ་ང་ཚོ་བ་ཅི་ར་ཡ། ང་ཚོ་ལ་ར་ཁོ་ལ་སྤྲད་པ་དང་། ཁོ་ལ་ད་སྤྲད་དགོས་ར་ཡིན་ནའི་ད་ང་ལ་100་ལ་བཙོང་ཡ་སྤྲད་ཡོད་ན་ངེད་ཀྱི་200་ར་ཡོད་ན་གལ་སྲིད་ང་ལ་100་གཅིག་རྡོག་རྡོག་ར་ཡོད་ར་ཡ་ང་ཚོང་རྒྱག་ར། དེ་འདྲའི་པེ་ཤ་ད་འདི་ཚོ་ལམ་སང་སྤྲད་མ་ར་རྗེས་སྤྲད་ར་པེ་ཤ་དེ་འདྲ་མང་དུ་འདྲི་དགའ་སུ་བ་རེད་དོ། ཟ་འཐུང་དགོང་དག་བ་བའི་ཁྱེར་པུ་པ་ཕྱིན་ལོག་ཨོ་དེ་དང་ཨེ་འདི་ཆི་གེ། སྦྱིན་བདག་གོ་བ་གོ་ད་ག་ལེ་ཤི། ཡང་འདྲ་ང་ཚོ་འདི་ཕྱིར་དུ། མི་ཚེ་ལ་སི་ཊ་གལ་ཆེ་ཚར། འདི་དུ་ང་ཚོ་ད་ནི་ཉ་ད་ག་འགྲོ་ཡི་ལས་ད་མོ་ཉ་ད་ག་འགྲོ་འདི་ཆི་གོ་ཁ་ར་ན། ང་ཚོ་ཅོ་ཅོ་ཅེ་ཡོ་ཉིན་ཅེ་ཁོ་སྐྱེ་དམན་འདི་ང་གྲོགས་མོ་ཆེ། ཁྱོ་ག་འདི་ཁོ་གྲོགས་པོ་རེད་ཉིན་ཅེ། ད་ང་ཚོ་གི་མིང་སྟོན་འདྲ་མི་འདྲ་བྱེད་མེད་ཨ་ཉིན་ཅེ། ལ་ཡ་ལའོ་ར། ཨ་ཆ་ལ་འགྲོ་མཚམས་མཚམས་པ་ཏི་འགྲོ་ཡིན་མདོག་མདོག་ཞིག་ཁ་ལག་ཞིམ་པོ་ཡིན་ཟེར་བྱེད་ཡ། དེ་གཏམ་དཔེ་དང་སྐྱིད་པོ་སོ་སོ་མ་བཏང་ན་སྡུག་པོ་མིག་བཏང་གི་ལས་དོན་ནི་རེད་དོ། ཨ་འདྲ་འདི་ཕྱིར་བཏང་ག་རེ་ཡིན་ཡང་ཨ་ནི་ཁ་ཆེ་རེད་མི་འདུག་ཨ་ལོ་དེ་འདྲ་ཕྱིན་ཚོང་རྒྱག་འདིར་འདི་ངས་ནས་ཚོང་རྒྱག་རྒྱག་དུ་པུ་ར་སྤུ་གུ་དང་པོ་དུ་ཁོ་ལ་སྤྲད་པ། སྟོང་ཕྲག་ག་ཚོད་ནས་ཉི་མ་གསུམ་ལ་ཉི་མ་གསུམ་ལ་ད་རེས་དགོང་དག་མ་འགྲོ་དེ་ངན་གཅིག་འགྲོ་བི་བི་ཧའི་ཆེ། བི་བི་ཅེག་བྱེད་དུ་ཡང་འདི་ཕྱིར་རྫོགས་ད་ཡིན་ན་འདི་ཕྱིར་ད་ཨེམ་བུ་ལན་སི་ཐེངས་མ་གཉིས་བཏང་སོང་ར་དྲུང་ཆེ་དེ། འོ་དེ་ཧྥི་རི་རེད་ད་ཉིན་ཅེ། ཨེ་ངས་ལས་ད་ཁྱོད་ལ་སྨན་ཁང་ཡག་པོ་བསྟན་གཤག་བཅོས་བཏང་སེམས་ཁྲལ་དགོས་མ་རེད་པེ་ཤ་པུ་ར་རི་ཕན་རག་གི་རེད། ཁྱོད་རང་ཅི་ཅི་མ་མ་ཅི་རེད་ཕ་རེད་བི་ལ་པུ་ར་ཁྱེར་ཤོག་ལས་ད་ཁོ་ཉིན་ཅེ། ཁོ་ར་བསམ་ཡིན་གི་ར་བྱས་ནས་སྨན་ཐེངས་མ་གཉིས་ག་རི་ཧྥི་རི་བཏང་སོང་ཁོ་ཡིན་ཅེ། ཨ་ནི་ཕ་ལ་སྨན་ཁང་འགྲོ་ཡིན་པ་མ་ཁང་ལ་ཟླ་སྨན་དེ་ནི་མི་འདྲ་ཡ་མི་སུ་རྒྱ་རེད་འདུག་ཅིག་ཁོ་ར་བདག་སོ་དེ་འཛུལ་འགྲོ་པ། འོ་དེ་ལ་སྟོང་ཕྲག་དེ་དུས་2000་ག་ཚོད་རེད་ག་2010་ལ་རེད། 2010་ལ་སྟོང་ཕྲག་64་ནས། སྟོང་ཕྲག་64་དང་ཚ་ཚ་ཟེར། ད་ལྟ་འཁྲུག་པ་ཤོར་གི་ལེར་དང་སྤུ་གུ་གཉིས་ཆ་ཡོད་གོང་ཆེན་པོར་འདུག་ལེར། 2010་ལ་སྟོང་ཕྲག་64། ཨ་འདི་འགྲོ་སི་ར་ཡ། འདི་གོ་ཧབ་ཏ་གཅིག་ཟླ་བ་གཅིག་དེ་རང་ད་ཨོ་སི་ར། ཉི་མ་གསུམ་ནང་བཏང་ཤག་ད་དེ་ད་འདི་ཁུ་པ་དེ་པི་འོ་མ་རེད་ཟེར་ཁོ་ར་བ་ཨོ་ཁོ་ར་ཤུ་འདུག་ཨོ་དེ་ནི་ཕྱིན་བཏང་། ད་འདི་ད་ཤ་སི་ད་བུ་མོ་ཆེ་ཁ་སི་ད་ར་ཆུང་བ་དེ་ཁ་ཆེ་ད་རང་རེད་དེ་ང་ཚོ་ཆུང་བ་དེ་ད་འདི་ཕ་ཇུ་ཆེ། ཆུང་བ་དེ་ཁ་ཆེ་ཡང་མཉམ་ལས་ཆེ་གཞིས་ཆགས་ལ་རེད་ཆུང་བ་དེ་གཞིས་ཆགས་ག་ཕ་ཇུ་མང་འབྱོར་པ། ཨོ་དེ་སྟོང་ཕྲག་45་རེད་ཞབས་ཕྱི་ཆེ་དེ། ཨོ་དེ་དུ་ཡང་ད་དེང་སང་ད་སྤུ་གུ་སྐུ་པ་ཤིག་མ་སི་ད་ཐེངས་སི་སྐུ་པ། དེ་དེ་གོང་ཁྱད་པར་རེད། སྐུ་པ་ཐེངས་སྐར་མ་གི་རེད་དོ། གོང་ཁྱད་པར་རེད། ཁོ་ཚོ་ཧབ་ཏ་གཅིག་ཧབ་ཉི་མ་བརྒྱད་གཉིས་ས་དེ་ལ་སྟོང་ཕྲག་44་རེད། 64་ག་ཅིག་ཉི་མ་གསུམ་ནང་ད་ལོང་རེད། ས་དབང་ཁ་ཅིག་ང་སྐུ་པ་ཐེངས་བུ་མོ་ཆུང་བ་གི་སྐུ་པ་ཐེངས་གན་འདྲ་གཏུབ་སོ། ཨེ་འདྲ་ཐེངས་ར་ཁོང་ཚོ་ཨ་ཞང་ཆོ་རྒྱལ་ཆེ་འདྲ་ཆེ་འདྲ་བྱེད་སོ་ཨེ་འདྲ་ཚ་སོ། ཆེ་སྐབས་ལ་སྐུ་པ་ཤོར་འགྲོ་ལ་སོ་ཆུང་བ་དེ་སྐབས་ལ་སྐུ་པ་མི་འདུག་ཐེངས་གན་འདྲ་ཆེ། ང་ཚོ། ང་སྤུ་གུ་གཉིས་ཆ་ག་ལ་ར་ང་དེ་ར་མ་སོ་ད་ཁ་ཤས་ཀྱི་ད་དེ་ར་སོ་ལ་ཡོད་ཀྱི་ར་ང་གཉིས་ཆ་ག་ལ་དེ་ར་མ་སོ་ང་ཉི་མ་ཆུང་བ་དེ་སྐབས་ལ་བུ་མོ་ཆུང་བ་དེ་སྐབས་ལ་ཁོ་སྤུན་ཀྱག་འགྲོ་གོ་ཉིན་ཆ་ཨ་འུ་ད་ཨ་ཅག་ཅེར་ཐུག་ག་ལས་ས་ང་ཞྭ་ལ་ཆི་དེ་ཡ་ཞེ་ནང་ལ་ལ་སོ་ཁྱོད་ད་ལྟ་ཉི་མ་ཟླ་བ་འགྲོ་མེད་ལངས་ཏེ་ད་ཅོ་ཅོ་ཁ་ཆེ་གོ་རེ་ལེན་པ་ལྟ་ངན་མེད་ཨ་ལས་སོ་སོ་མ་ཅི་རང་ཅི་ར་ལས་དོ་ལྟ་ངན་ཡོད་ན་ལོ་80་ཡིན་ན་ཕ་མ་གི་ཨ་ངའི་སྤུ་གུ་རེ་སྤུ་གུ་ལ་ལྟ་ངན་ཡོད་རེད། ལྟ་ངན་མེད་ན་ལོ་10་ལ་ཕོ་གསར་མོ་གསར་ཆགས་ས་དང་རང་མགོ་ཐོན་ས་དང་འགྲོ་ཡ་རེད་ད་ཏག་ཏག་ཏག་འགྲོ་ཡ་མེད་ན་ཁོ་འགྲོ་ཡ་རེད། ཁོང་ཚོ་གི་ཟིག་གི་དང་ན་ཚ་དང་ཁོ་མ་བྱེད་ཅིག་ད་ང་ཚོ་བུ་མོ་ད་ལོ་16་རེད་ད་ལྟའི་ཅུང་དོ་ཆེན་འགྲོ་ད་ཡ། ང་ཚོ་ཉི་མ་ལོ་10་གང་ལ་ང་ཚོ་ཕ་མ་གི་ཁྱོད་མོ་གསར་ཆགས་ཚར་ད་ཁྱོད་མོ་གསར་ཆགས་ཚར་མོ་གསར་ཆགས་ཚར་ད་ལས་ད་ཡ་ནང་རྒན་པོར་བཀུར་ཤ་བར། ད་ང་ཚོ་སྤུ་གུ་དེ་ལ་ཁབ་གཅིག་ལ་ད་སྙིང་མེད་སྐོར་རྒྱབ་དེ། ང་ཚོ་ད་ཉི་མ་ཁ་ལག་བཟོས་མེད་བཏང་། ཨོ་དེ་ལས་ད་ངས་ལས་དོ་ལོ། ཉི་མ་ནི་སོ་སོ་འགྲོ་ཡར་གཙང་པོ་འགྲོ་ཆུ་རྒྱང་ཁྱེར་ལེན་གཏོང་ཡར་ཤོག་ད་དེ་ས་དུས་ཚོད་དེ་ཉི་མ་ང་ཚོ་གཙང་པོ་ལ་ག་འདྲ་འགྲོ་གི་ཡ། གཙང་པོ་ཟུག་ལོ་འགྲོ་གོ་པོ་གཙང་པོ་འགྲོ་རེད་ཕ་ཆེ་འོ་མ་འགྲོ་རེད་རྩྭ་འཁྲུ་གོ་རེད་བ་ད་ལས་ར་ཤི་མ་ཤེས་ཡོད་ད། ད་ལྟ་དུས་ཚོད་དེ་ཨ་རམ་རེད་ད། ད་ང་ཚོའི་ག་འདྲ་ཡོད་ན་ག་ལེ་འདུག་ལས་ལེགས་ད་ཚོ་ཚོ། ད་ལྟ་ང་ཚོའི་ཨ་རམ་རེད་ད་ད་ཉི་མ་ཙིན་ད་ང་ཚོ་ཨ་རམ་རེད་ང་ཞིང་ཁར་འགྲོ་མི་འདུག་ན་ཁོ་སྙིང་རྗེ་འགྲོ་བར་ང་ད་ལྟ་ཞིང་ཁ་ནས་ད་ལྟ་ཁ་ལག་ཟ། ད་ལྟ་རང་དེ་ཁ་ལག་ཟ་དེ་ལས་ཏེ། Break time ལས་ང་break time ལས། ང་ཡ་ད་ལྟ་ཐལ་བཀྲུས་མེད། ད་ལྟ་འདི་བརྙན་ཐུང་དེ་ངས་ལ་ཟ་ང་ཚོ་ལས་ཀ་རེད་ལ་ཟ་ད་འདི་གལ་ཆེ་གི་རོ་ཡ། དགོང་དག་ད་ཁོ་ལབ་སི་ཊོ་རི་བཤད་ལན་ཁོ་དེ་ཅིག་འཚེར་སྣང་འགྲོ་ཆེ་དེ་ཞིག་ལབ་སི་ཊོ་རི་ཉེར་སེ་སི་ཊོ་རི་བཤད་ཡིན་པ། ད་ང་རང་ཉིད་ཀྱི་ ཁ་ཤས་ཀྱིས་ད་ང་ཚོ་ཁྲོམ་དེ་ཉེ་ར་ཉོ་བ་ལ་དེ་གའི་ཁྲོམ་དེ་འོ་དེ་ལས་ཁོ་ཚོ་དཀའ་ངལ་ཡོད་ན་ང་ཚོ་ཁ་ཆེ་བོ་རེད། ལ་ཏོ་ཁོ་ར་ན་ཉིན་ཅིག་ང་ཚོ་གིས་ཁྱོད་ཚོ་ལ་དངོས་གནས་དྲང་གནས་ཀྱི་ཤེས་དགོས་ཡ་དེ། ཁ་ཅིག་ན་ནི་ཁ་ཤས་ལ་ང་ཚོ་དགྲ་བོ་དེ་ནས་ཡོང་སྲིད་པ་ར། ཨོ། རེད། ང་ཚོ་དེ་ཁོ་ཚོ་དགྲ་བོ་བྱེད་ཤག་ང་ཚོ་ད་ཉིན་ཆེ་ཁོ་ཚོ་ལ་ཁོ་ཚོ་ད་ང་ཚོ་ལ་ཞེད་སྣང་ཚ་བྱུང་འདུག་ལས་དེ་ནི་ད་ཨེ་རེ་དྲན་གྱི་རེད་བསམ་ང་ཚོ་དེ་ཤེས་དགོས་ར། ཚང་མ་ལ་དེ་ཁ་ལག་རེ་ཌི་མེ་ཌི་འདྲ་ཟ་ཆོག་ཆོག་རག་གི་མེད་ད། ང་ཚོ་ཁ་ཤས་ཁ་ཤས་སི་ཊ་གལ་བྱས་ནས་སོ་སོ་འདི་བྱེད་སྐྱོར་བ་ཡིན། ཁ་ཤས་ཡང་ཁྱོ་ག་བརྒྱུད་ནས་པེ་ཤ་རག་ཡ་ལུགས་དང་ཡང་སྐྱེ་དམན་བརྒྱུད་ནས་རག་ཡ་ལུགས་དང་ཅིག་རེད་འདུག་ང་རང་གཉིས་ཆ་ཉི་མ་ནས་ཡོད་མ་རེད་ཉི་མ་ནས། ནང་ག་མི་ན་ཡི་ག་སྐྱ་རྡོ་ཡི་ག་སྐྱ་སུ་ག་ཡི་ག་སྐྱ། འོ་རིང་དྲན་གྱི་ཡོད། ད་ང་ཚོ་ཨིན་ཇི་འགྲོ་ཅིག་ད་འདི་ཉི་མ་གཅིག་ལའིབ་འགྲོ་འགྲོ་བཤད་བྱུང་སོང་། ང་ཚོ་འདི་བཤད་བཞག་ཡིན། ཨ་ནི་ཁྱེད་ཚོ་འདི་ང་ཚོ་གི་སི་ཊོ་རི་བཟོས་བཞག་རྒྱུ་དང་དེ་འདྲ་ཁྱེད་དགོས་ཞིག་མ་རེད། ངོ་ཆེ་ལ་འདི་ལས་སྡུག་པ་ཆུང་བ་རེད། ད་ང་ཚོ་གི་པུ་ར་བཤད་མེད་ཨ། དཔེ་ཁ་ནས་རིང་པོ་ཆགས་འགྲོ་གི་ར་ཉིན་ཐུང་། ཨ་ནི་པུ་ར་བཤད་ན་ར་དེ་ས་ཨོ་རི་ཇི་ནལ་སི་ཊོ་རི་བཤད་རྒྱུ་ཞིག་དང་མི་ཞེ་དྲག་སྣང་བ་འགྲོ་མི་འདུག་ཡ། དཔེ་ཡག་པོ་གནང་གི་འདུག་འདི་ན་ཞིམ་མུ་མཐུད་གནང་རོགས་བྱེད། ང་རང་ ཧོ་དེ་ཤེས་ང་ཚོ་ཤེས་ཡིན་པ་ཤེས་མ་སྟངས་ཚོ་མ་ཤེས་གོ་བསམ་ས། ངོ་ནས་ངོ་ནས་ཤེས་ན་མི་ལྟ་ངན་ཡག་ག་དང་། ཁ་ཤས་ཀྱིས་ན་ད་ཉིན་བྱེད་ཨ་ཅག་ཅོ་ཅོ་དེ་རྟག་པ་ཟ་དེ་ཤ་གཏོང་དེ་ཤ་ཨེ་འདྲ་གཉིད་ཐུག་གི་འདུག་ད་ཁོང་ཚོ་མི་ཚེ་ན་ག་འདྲ་བྱུང་ཡིན་ན་ག་འདྲ་ཁ་ཐུག་ཡིན་ན་ཨེ་འདྲ་བསམ་སྲིད་ཀྱི་རོ་ཡིན། ཉི་མ་གཅིག་ཡང་འོ་དེ་ཁ་ཐུག་གི་འོ་དེ་གང་ལ་ན་ང་ཚོ་གི་ཅིག་བཟོས་གོ་བསམ་ས། ད་སོ་སོ་མི་ཚེ་དེ་ང་ཚོ་གི་ཀ་བ་དེ་རྐང་པ་དེ་ག་འདྲ་ཞིག་བཙུགས་ཡིན། སྤུ་གུ་དེ་ག་འདྲ་སྐྱེས་རེད། ང་སྤུ་གུ་གཉིས་ཆ་ལ་ཡིན་དེ་ཟླ་བ་ཟླ་བ་དེ་འདྲ་གལ་སྲིད་ངའི་ཁ་འདོན་ན་སླེབས་ནས་ཁྱོད་ཟླ་བ་དེ་ཡིན་པ་ལ་ནི་ཁོང་ཚོ་ལ་ཁུངས་སྐྱེལ་ཡོད་མ་རེད། ང་ཟླ་བ་ཟླ་བ་དེ་མེད་ར། ང་ཆོས་བྱེད་པ་དེ་ཡོད་ཀྱི་རེད། ཡིན་ན་དཀོན་མཆོག་བཀའ་དྲིན་གྱིས་ཉི་མ་ན་ཚ་དེ་འདྲ་ཞེ་དྲག་བྱུང་མ་སོང་ད། ཡིན་ན་ད་དེ་ས་དུས་ཚོད་དེ་ལ་ད་ལས་ཀ་མང་པོ་མི་འདུག་ད་དེ་གདོང་པ་འོ་ལུས་རྒྱག་པ་ཆགས། འབུ། སྐྲ་ཕྱིས། འདི་ཚོ་ནི་སྐྲ་ཕྱིས་མི་འདུག་ཁོ་གི་འོ་ཚར་གཅིག་ར་ཁོ་གི་འོ་ད་ང་ཚོ་གཉིས་དུ་རིང་པོ་ཆགས་ཤག་ཁོ་བེ་ལུག་བི་ལ་ད་སོར་གཅིག་འོ་ཨ་ཁུ་དེ་གི་ལར་ཁབ་ཏུ་སྐུ་པ་བཙོང་ཡ་ཨ་ཁུ་དེ་ངའི་སྐྱེ་དམན་པར་མཐོང་སོང་། ལོ་57་ལ་ལྟ་སྤུ་གུ་གསུམ་ཁ་ཚར་སྤུ་གུ་གསུམ་བཞི་མར་གི་སྤུ་གུ་10་རུ་གཅིག་གི་ཨ་མ་ཡིན་གྱི་རེད་མ་རེད། སྤུ་གུ་ཡོད་མང་པོ་ད། 10་རེ་ག་ཚོད་འདི་ལ་མང་ཅིག་ལ། ལོ་57་རེད་མཐོང་སའི་མོ་ས་འདྲ་པོ་འདུག་ཨ། མཛེས་མ་ག་འདྲ་འདུག་ལ། སྤུ་གུ་རེ་རེ་སྐྱེས་རེ་ངས་གཡོག་པོ་ག་འདྲ་རྒྱུ་ཡིན་ཧ་གོ་སོང་། ར་མགོ་སྐོར་བཙོན་སུབ་བཟོས་སོན་སྤྲིན་ལ་སུ་ར་ང་སྤུ་གུ་སྐྱེས་ར་ང་ཚོ་དེ། ཁྲེར་འདི་མོ་ལ་ཟ་མེད། ང་སྤུ་གུ་སྐྱེས་ར་ངས་ག་ཅིག་དེ་ཟུར་དུ་ལ་ཡ་སྐྱེ་མེད་ཅིག་ང་དེ་ཁྱི་ཅིག་སྤུ་གུ་སྐྱེས་སོང་ཁྱི་མོ་ཅིག་ང་ར་ནས་སྤུ་གུ་ར་མགོ་ག་འདྲ་སྤྲད་སོང་ངས་ལ་བ་ང་ཚོ་ག་ཅིག་སི་ཊོབ་དེ་འཕྲོ་བརླག་འགྲོ་ར་ཨ་འདི་དུ་བ་ཏི་གེས། སུར་ཅིག་ཨེ་ཏི་ཨེ་ཏིས་ཁྱོད་ཚོ་བ་ཏི་གེས་པར་ལ་ས་དེ་དུ་འདི་དུང་རི་ག་ཅན་འདི་ས་སྣུམ་བླུགས་ར། ཟུར་པུ་ར་འདི་ཞིག་ཡོད་དུང་རི་ཇོ་ཁ་ཤས་ཧ་གོ་ཡོད་ད་ལོ་གཞོན་ཤོས་དང་འདི་ཧ་གོ་མ་རེད་རྒན་གོ་དང་། འདི་གི་བ་ཏི་གེས་དེ་ཁ་ལག་ཟུར་ཡག་པོ་ཚོས་འདུག་ད་ན་ཧ་ཡང་པོ་ར་ནག་པོ་ཆེ། ད་ཁོ་ག་རེ་ལབ་ཡོད་ན་ཁ་ཤས་ད་ང་ནང་ལོགས་ཉལ་བསྡད་ཡ་སྤུ་གུ་སྐྱེས་ཚར་སི་ར། སྤུ་གུ་འོ་མ་དེ་མཆོད་རྟེན་བརྗེ་པོ་རྒྱག་དགོས་རེད་ཉལ་བསྡད་ཡ་ད་མཆོད་རྟེན་ལ་ནང་ཚོ་འདི་དུ་ཌའི་པར་ཡོད་མ་རེད། འདི་རེད་རོ་ལྷེབ་ལྷེབ་དེ་ཡ་གར་ཨ་ནི་སྐམ། གར་སྐམ་ཁ་ཆུ་མ་ཆེ་བཀྲུས། ད་ང་ཁྲོམ་ས་ལ་མོ་དེ་ཆེ་བོ་ཉ་དེ་གི་ རྐང་གཅིག་གཉིས་ཉོས། ཨ་ནི་བེད་སྤྱོད་བཏང་ཨ་ནི་འདི་མ་ཡིན་བ་བྱས་ནང་ལོགས་ཁོག་པ་སྟོང་པ་བཏོན་དེ་མོ་རེད་ཤག་སྤྲིན་པས་དེ་པོ་ར་བཏོན། རེད་ཤག་རེད་ལྷེབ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 ་སྟོབས་རྙིང་པ་དེ། ཁྲུས་ཡས་སྐམ་ཆེན་པོ་བཏང་། སྤུ་གུ་པང་ཁ་བཀྱག་ནས་བཙོག་པ་དེ་ཕྱི་ལོགས་བཅིངས་པ་དེ་ཐིགས་པ་རྒྱག་མི་འདུག་ཡང་ཁ་ཤས་ཀྱིས་ཨ་ཅག་སྤུ་གུ་སྙིང་རྗེ་ལ་པང་ཁ་བཀྱག་བྱེད་དོ། ཤོར་ན་ཡིན་ཚོ། ད་ཡོད་ཇོ་བོར་གྱི་ཁོ་གི་བ་ཏི་གེས་ག་ལ་ར་རྐང་པ་འོ་འདྲེ་སྐྲག་སི་ར་མགོ་རེ་གི་ར་རྐང་པ་འཇིག་ཁྱི་ལ་ཤིང་འདྲེ་སྐྲག་སི་ར་འདྲེ་སྐྲག་སི་ར་ཨ་མ་ཀྲུ་གོ་རང་ངོ་ཆེ་མི་ཁ་ཤས་ག་ནས་ཨེ་ཏི་ཡ་ར་ཡིན་ན་ཁ་ཤས་དེ་གོ་འདྲེ་སྐྲག་སི་ར་སྤུ་ཚིག་གི་ཐོ་བ་ནག་པོ་ཆགས་ཀྱི་སི་ར་འདྲེ་འདྲེ་གཏུབ་ཤི་ར་ཀུ་ཀར་ན་སི་ཊི་གན་བོལ་ན་ཁྱི་ལ་སུབ་གཏོང་ལ་ས་ང་ནམ་རྒྱུན་ནས་འདྲེ་སུབ་གཏོང་ཡ་ཞེ་དྲག་དགའ་བོ་མེད་ར། སུབ་གཅིག་གཏོང་བ་སྒང་ལ་དྷ་ནི་ཡ་ཚབ་ལ་འདི་འགྲོ་སྤུ་དང་ར་སྤུ་དང་ཀ་ལ་ནག་པོ་ཐོ་བ་ག་སི་འདྲེ་རྒྱུག་འདི་ཁ་ཕྱེ་ན་ས་སི་འདྲེ་བོལ་ཁང་ཏིས་ཅིག་གཏོང་བ་མ་ཚིག་དྲི་དང་དྲི་མ་ཚོར། བྱམས་པ་ཁོ་རང་གཏོང་སི་ར་ཁ་ཕྱེ་ན་ནག་པོ་འགྲོ་ཆ་བཅུ་ཡོད་བཅུ་ཡོད་བཅུ་ཡོད་ནས་ཁ་ལ་བྲོ་བ་དགོས། གསུམ་གཏོང་ལམ་པ། ད་ཅི་ཅི་ངས་གཏོང་མེད་ངས་མ་གཏོང་ར་ཁྱི་མོ་དེ་ལ་སྤྲད་ས་ངས་ཅི་པོ་ར་ཁོ་ཁྱི་མོ་དེ་ཟ་ཡི་ར། ཁྱི་མོ་དེ་དབུགས་ཡག་པོ་ཆགས། དེ་ནི་སྤུ་གུ་ཁྱི་མོ་ང་ཨེ་འདྲའི་དཀར་པོ་ཞེ་ན་ཚོ་ཉི་མ་པར་ན་ཡོད་རེད་འདི་དིབ་སྐྱོ་སྦྱར་སྐྱོ་བརྗོད་ར་སྤུ་གུ་ཨང་ཁྱི་མོ་དེ་རྒྱག་ཏུ་འགྲོ་ཞིང་ངས་པར་སྟོན་གོ་ཏིས་གོ། དེ་ད་ཁྱོད་ཚོ་གི་རྫུན་མ་ལ་ར་བསམ་གྱི་ཡོད་ཀྱི་རེད་དེ་ང་ཨེ་འདྲ་རྐང་པོ། ཆུང་ཆུང་ག་རེད། ཆུང་ཆུང་གོ་སྤུ་མ་རེད་སྤུ་གུ་དང་པོ་ག་དེ་རེད། སྤུ་གུ་དང་པོ་དེ་ང་ཚོ་བེ་ལོ་པི་པར་རྒྱན་ཡིན་པ་ད་ང་ཞེ་ན་ལ་རྐང་པོ་རེད་དེ། ཁྱོད་ཚོ་ཡིད་ཆེས་དེ་དེ། ང་རང་གཉིས་ཆ་རྐང་པོ་ཡོད། དེ་གྲོད་ཁོག་ལ་ཁྱེད་སྐུ་བསྡམས་མི་འདུག་ཨ་དེ། དེ་ཁོ་ག་འདྲ་དུ་སི་ལིམ་ཏི་ལིམ། ང་རང་གཉིས་ཆ་རྐང་པོ་ཡོད། ཁྱི་གུ་མ་བྱུང་ནས་འདྲ་གཉིས་བྱུང་མི་འདུག་ སྐྱིད་པོ་བྱུང་རྒྱག་འགྲོ། སྐྱིད་པོ་བྱུང་ན་རྒྱག་ཏུ་འགྲོ་སྟེ། ད་འདི་པར་གོ་ངའི་བུ་མོ་ཆུང་བ་འདི་པུ་རོ་རེད། འདི་སྔོ་ཆེན་འདི་པར་ཅིག་དང་ཟུར་ལ་ཅིག་ཡོད་པུ་རོ་རེད་ཙབ་ཙབ་བཏང་ཤིག་ད་པད་ཁོ་ར་རྙིང་པ་རྙིང་པ། ད་ཉི་མ་ཅིག་འདི་ལ་ལེ་མོ་ནེ་ཤན་རེ་ཁ་རོ་འདི་རྒྱག་ཡིན་ད། ལེ་མོ་ནེ་ཤན་བྱེད། དེ་ང་ཨེན་ཊི་སྐམ་པོ་ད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 ཀོན་མཆོག་གསུམ། ངས་ཕག་པ་རོ་བོད་དེ་ཤི་ད། ད་དེ་དུ་དེ་ད་ང་ཁྲོམ་བཀྲམ་དེ་ད་ཁྲོམ་བཀྲམ་གི་བཀྲམ་གི་ཁོ་གི་པར་རྒྱག་འགྲོ་ལ་ས་ནི་ཤར་ད་ཤོར་ཁྲོམ་བཀྲམ་གི་བཀྲམ་གི་ང་དེ་ཁྲོམ་བཀྲམ་ས་དེ་ནོ། འདི་འོན་ཇུ་དེ་ངའི་ཕེ་བ་རི་ཊི་གཞིས་ཆགས་སླེབས་ཚར་ནས་འདི་འོན་ཇུ་དེ་རེད། ཨིག་སང་། ཐབས་ཅད་བྱེད་མ་སྐད་ཅིག་འདི་གྱོན་གཅིག་གྱོན་དེ་ཡིན་པ་འདི་ཁ་ར་ཅིག་མདུན་ཌི་ཛའིན་ཅིག་དང་ཁ་ཆེན་པོ་དང་དཔེ་དགའ་བོ་ཡོད་འདི། བྱམས་པ་ག་འདྲ་སྐམ་པོ་ཐུག་ཉིན་ཆེ། ད་ཨེ་འདྲ་རེད་ཡང་ཁ་ཤས་རྫུན་མ་བཤད་བསམ་གྱི་ར། ངས་འདི་ཕག་པ་འགྲོ་ཡོད་ཀྱི་རེད་ལབ་ཀྱི་ར། ངས་ཕག་པ་འགྲོ་མེད། སྐམ་དྲགས་ཡོད། ད་ཨེ་འདྲ་རེད། ད་མཚམས་བཞག་ཡ་མེད་ཨ་ཁྱོད་ཅིག་སྐྱོན་ཡ་མེད། སྐྱོན་མེད་ར། ད་མཚམས་བཞག་ཡ་ཡིན་ཡང་བརྙན་ཐུང་རིང་པོ་ཡོད་ཕྱིན་རེད། ཉི་མ་གཅིག་ཡང་ཅིག་པར་ལྟ་ཡི་འགྲོ་ན་ཁྱེད་ཚོ་པར་མང་པོ་ཡོད་ར། ལའིབ་ནང་སྟོན་འོང་ལ། ལའིབ་ནང་སྟོན་འོང་ཨ། ད་ག་རང་བརྙན་ཐུང་མཚམས་བཞག་ཡ་ཡིན། དེ་ཉི་མ་ང་ཚོ་ཆུ་ས་ཨམ་གོ་དུ་པར་འདི་རེད། ང་ག་འདྲ་སྐམ་པོ་ཀྱ་འོ་དེན་ཐེ་བའི་ཨ་བི་ཀྱ་དི་མེ། ད་ང་ཚོ་ཉིན་ཚོ་ད་ཙམ་བྱས་ད་ལྟ་ཡིན་ན་ང་ཚོ་དཀའ་ལས་རྒྱག་གི་ཡོད་ར། དེ་ནས་ད་ང་ཚོ་ཚང་མ་སྟོན་ཐུབ་མི་འདུག་ར། Be strong དང་ strong mother དེ་འདྲ་ང་ཚོ་ལ་ཐུབ་མེད་ར་མེད་ར། སི་ཊོང་ཡོད་ན་དེ་འདྲ་སྡུག་གི་གི་མ་ར། གཅིག་ལ་གཅིག་ཀ་མ་ད། ད་ང་ཚོ་ད་ག་རང་བརྙན་ཐུང་མཚམས་བཞག་ཡིན། ཨ་ནི་མི་ཚེ་ལ་ར་ག་དུས་ན་གིབ་ཨབ་བྱས་མེད་རེད་བསམ་གི་འདུག་ར། ང་ཚོ་ལ་མི་ཚེ་ནང་ཨབ་ཌའུན་ཡོང་གི་རེད། ད་ང་ཚོ་གཙོ་ཆེ་ཤོས་ད་ག་རང་ལ་ཨབ་ཌའུན་ཡོང་གི་རེད། ནེ་པ་ལི་གི་གཏམ་དཔེ་ཞིག་ད་ག་ལེ་དུ། धेरै खुसी भयो भने हाँस्नु हुँदैन, धेरै दुःख भयो भने रुनु हुँदैन ལབ་ད། སྐྱིད་དྲགས་ན་གད་མོ་ཤོར་ཡ་མེད་ལབ་ད། སྡུག་དྲགས་ན་ངུ་ཡ་མེད་ལབ་ད། ང་ཚོ་ཨུལ་ཊ་ར་སྡུག་པོ་བྱུང་ན་ལམ་སང་ངུ་གི་ཡོད། སྐྱིད་པོ་བྱུང་ན་སྐྱིད་ཀྱི་ཡོད། ད་རང་ཅག་རེད་ར། མི་ཚེ་ཁ་ཤས་ང་ཚོ་ལ་སྙིང་རྗེ་འདུག་བ། དེ་ནི་ཁ་ཤས་འདུག་ར་སྙིང་རྗེ་གཏོང་སོང་། སྙིང་རྗེ་ན་ཚ་ཡོང་གི་འདུག་ཡ། ང་རང་སི་ཊིག་ཐག་ཆོད་འདུག་བསམ་འདུག་ད་ཁ་ཤས་ང་ཚོ་ལ་ཡག་ག་ཡོད་ར། ད་ང་ཚོ་ད་འདྲི་ཤི་ད་ད་ང་ཚོ་བེད་ཁོར་སྐྱིད་པོ་ད་ཏིང་ལ་ཡོད་ལ་ཡོད་ད་གཅིག་པར་ཉི་མ་བཙན་དུ་དཔེ་སྐྱིད་པོ་འདུག་ད་ད་རེས་ས་ནི་ག་རེ་ཟ་འོ་འདི་སེམས་ཁྲལ་མི་འདུག་ས་ནི་ལ་ཨ་ཊ་ཡོད་ར་ནི་སེམས་ཁྲལ་མི་འདུག་ད་རྗེས་མ་ན་ཚ་མ་ཡོང་རོགས་བྱེད་ན་བསམ་ཞིག་ད་གཞན་པ་ད་ཁྱད་མི་འདུག་ད། ཁོ་ཡིན་ན་སྙིང་རྗེ་ཞིང་ཁ་འགྲོ་དེ་གོ་རང་ང་ཡིན་ན་ནང་ལ་ཁར་དུ་ཅིག་ཙག་མོ་གོ་ཅིག་ཁ་ལག་བཟོས་འགྲོ་དོ་རུ་སྤྲོད་འགྲོ་ནང་ལས་ཀ་ཧོར་རྫོགས་ཡ་མི་འདུག་ཡ། ཐེ་འདྲི་འགྲོ་གཞན་གྲོ་མང་པོ་བཤད་མེད་ང་ཚོ་ད་རང་འཛོམས་བྱས་ཡ་རིང་དྲ་ནས་ཁོང་ང་ག་ཡི་ད་ནི་ད་ཨ་ཐུགས་རྗེ་གནང་། ཡང་རྒྱུ་རྗེས་བྱུང་ད་ཁ་ཤས་ཀྱིས་ང་ཚོ་ཡང་བརྙན་ཐུང་ལྟ་ནས་ང་ཚོ་བརྙན་ཐུང་དེ་ལྟ་ནས་ཡང་ཁ་ཤས་མགོ་ན་ཞི་མེད་རྒྱབ་བྱས་ན་ནི་དགོངས་དག་ཡང་ཁ་ཤས་མགོ་ན་སིར་ད་དེ་གའི་ཁྲོམ་རང་ཅག་རང་ཅག་ཤེས་དེ་ད་དགོངས་དག